བགྲོ་གླེང་འདི་ལ་ཆེད་དུ་འཛོམས་མཁན་པའི་ཚོགས་བཅར་བ་ཡོངས་ལ་སྒོ་གསུམ་གུས་འདུད་དང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། ངས་ངོ་ལགས་སོ། ངས་འདི་གཏམ་བཤད་ཞུ་ཡག་གི་བརྗོད་གཞི་དེ་དབུ་མ་འཇུག་པ་སེམས་བསྐྱེད་བཞི་པ་བྱས། དེ་ནང་ནས་སྤང་བྱ་སྤང་ཚུལ་སྐོར་རང་བདེ་ལྟ་བ་དང་འགྲོགས་ཡོངས་སུ་ཟད་གསུངས་བསྡད་པ། འོ་ད་དེ་དང་འབྲེལ་ནས། ས་བཞི་པའི་ངོ་སྐལ་སྤྱིར་འཇིག་ལྟ་གི་སྐོར་བཤད། འཇིག་ལྟའི་དམིགས་རྣམ་གྱི་ཁྱད་པར་བཤད། ལྷག་པར་དུ་ས་བཞི་པའི་ངོ་སྐལ་སྤང་བྱ་གྱུར་པའི་འཇིག་ལྟ་ཕྲ་རགས་འཇོག་མི་འཇོག་དེ་ཡང་དེ་ནས་བོད་གངས་ཅན་ལྗོངས་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་འདྲ་མིན་གྱི་བཞེད་པ་གང་ཐུབ་ཐུབ་ཅིག་དེ་ནས་གསལ་པོ་བཟོ་ཡ་ལ་ཡ་འབད་བརྩོན་ཞུས་པ་ཡིན། ཡིན་ན་ཡང་བོད་གཞུང་གི་ཐོག་ལ་གནམ་གོང་རྒྱུས་མངའ་མེད་བསྡད་པ་དང་གཅིག་སྐབས་མཚམས་ལ་བྲེལ་ཟིང་ཆེན་པོ་བྱས། དེ་འདྲའི་ཐོག་ནས་འདི་ནང་ལོགས་ལ་བཞེད་པ་བཀོད་ཐུབ་མ་སོང་། ཡང་འདི་ན་བཞེད་པ་བཀོད་བཞག་པའི་ནང་ནས་ཡང་འགའ་ཤས་ཀྱིས་ཏོག་ཙམ་བཞེད་པ་ཏོག་ཙམ་མང་བ་འདྲ་བོ་ཆགས་བསྡད་ཡ། དཔེར་ན་ཇོ་ནང་ཆོས་བརྒྱུད་ཀྱི་འཇིག་ལྟའི་བཞེད་པ་སྐོར་དེ་ཚོ་བསྡུས་བསྡུས་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ག་རེ་བྱས་པ་ཟེར་ཞུས་ན། ཀུན་མཁྱེན་ཇོ་ནང་གི་ད་ལྟ་ཀུན་མཁྱེན་དོལ་པོ་བ་ཡབ་སྲས་ཀྱི་དབུ་མ་འཇུག་པའི་འགྲེལ་པ་ཅིག་ཡོད་པའི་སྐོར་མི་འདུག་བྱས་ཙང་དེ་འདྲ་ཡིན་དུས་གཙོ་བོ་ད་ལྟ་དབུ་མ་འཇུག་པ་དང་འབྲེལ་ནས་བགྲོ་གླེང་གི་དེ་དང་ལྷག་པར་དུ་འཇིག་ལྟ་སྐོར་ལ་བཀོད་དགོས་ཀྱི་ཡོད་དུས། ཨ་ནི་ཏོག་ཙམ་བཞེད་པ་བཀོད་ཡ་དེ་ལ་ཡང་ཉུང་ཉུང་འདྲ་བོ་བྱས་པ་དེ་འདྲ་བྱས་ནས་ཆགས་སོང་ཞུ་ཡ་གཅིག་བྱས། ད་ངས་དེ་ད་ལྟ་རྩོམ་ཤོག་ནང་ཡོད་པ་ནང་བཞིན་བྱས་ནས། ཅིག་ཐོག་མ་སྔ་འགྱུར་རྙིང་མ་ནས་རི་བོ་དགེ་ལྡན་པའི་བར་གྱི་སོ་སོ་སོ་གི་བཞེད་པ་འདུག་བྱས་ནས། ཐད་ཀར་ཐད་ཀར་བྱས་ནས་འདུག་བྱས་ནས་བཀོད་ཡོད། ཡིན་ན་ད་ལྟ་ངས་མར་ཞུས་པའི་སྐབས་ལ་འདུག་བྱས་ནས་ཞུ་མི་དགོས་པ་བྱས། དེ་འདྲ་བྱས་པ་ཡིན་ན་ད་དུས་ཚོད་མང་པོ་མི་འདུག་དེ་ཡིན་དུས་སྒང་ལ་ངས་དེ་ཞུ་ཡ་དེ་ད་ལྟ་གཙོ་བོ་དོན་ཚན་འདྲ་བོ་གསུམ་འདྲ་བོ་གཅིག་གི་ཐོག་ནས་མར་ཞུ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། དང་པོ་དེ་རང་བདེ་ལྟ་བ་དང་འགྲོགས་ཡོངས་སུ་ཟད་གསུངས་པ་དེ་དང་འབྲེལ་ནས་འཇིག་ལྟ་གི་སྐོར་དེ། འཇིག་ལྟ་གི་སྐོར། འཇིག་ལྟའི་ངོས་འཛིན་དེ། འཇིག་ལྟའི་ངོས་འཛིན་དེ་དེ་ནས་ད་བོད་ཆོས་བརྒྱུད་ཁག་འདི་ནང་ལ་འཁོད་བསྡད་པའི་དེ་ཚན་དེ་ཚོ་གི་དེ་ནས་བཞེད་པ་གཙོ་བོ་གཙོ་བོ་ག་འདྲ་ཅིག་བབས་ཀྱི་ཡོད་མེད་མར་མཉམ་དུ་མཉམ་དུ་བྱས་ནས། མཉམ་དུ་མཉམ་དུ་བྱས་ནས་སྙིང་བསྡུས་ཀྱིས་མར་ཞུ་ཡ་འདུག་སེ། ལྷག་པར་དུ་ས་བཞི་པའི་ངོ་སྐལ་སྤང་བྱ་གྱུར་པའི་འཇིག་ལྟ་ཡོད་མེད་ཀྱི་སྐོར། ཨ་ནི་འཇིག་ལྟའི་དམིགས་རྣམ། ལྷག་པར་དུ་ད་ལྟ་ཐལ་རང་གི་དང་དེ་འདྲའི་གི་ད་གྲུབ་མཐའ་འོག་མ་དེ་ཚོ་གི་དབྱེ་མཚམས་ཕྱེ། འཇིག་ལྟའི་ངོས་འཛིན་མཛད་སྟངས་སྐོར་ལ་དབྱེ་མཚམས་ཕྱེ། དེ་ཚོའི་ཐོག་ལ་ཡང་ཨ་ནི་ཆོས་བརྒྱུད་ཁག་གི་བཞེད་པ་འདྲ་མིན་ཡོད་བསྡད་པ་དེ་ཚོ་ག་ཚོད་ཡར་སྤུངས་ཐུབ་ཐུབ་བྱས་ནས་མར་གསལ་ཞུ་ཡ་ལ་འབད་བརྩོན་ཞུ་གི་ཡིན། གཉིས་པ་དེ་འཇིག་ལྟ་དང་མ་རིག་པའི་ཁྱད་པར་སྐོར་དེ། དེ་སྐོར་ལ་ཡང་གསལ་པོ་བཟོ་གང་ཐུབ་ཐུབ་ཅིག་ཞུ་ཡ་བྱེད། གསུམ་པ་དེ་ལ་ད་ལྟ་ངའི་རྩོམ་ཤོག་ནང་ལོགས་ལ་དོགས་གཅོད་གལ་ཆེ་ཤོས་གཅིག་དེ་ད་ལྟ་བཀའ་བརྒྱུད་པའི་བཞེད་པ་བཀོད་ས་ཁ་ཐུག་དེ་ལ། བཀའ་བརྒྱུད་པའི་བཞེད་པ་བཀོད་ས་ཁ་ཐུག་དེ་ལ་ཡང་ད་ལྟ་ཀརྨ་པ་མི་བསྐྱོད་རྡོ་རྗེ་གི་གསུང་དལ་འབྱོར་སྒྲུབ་པའི་ཤིང་རྟ་ནང་གི་ད་གལ་ཆེན་པོ་གལ་ཆེ་ཤོས་གཅིག་གལ་ཆེ་ཤོས་གཅིག་གི་ད་ཚིག་བཀོད་བྱས་ནས་དེ་ཐོག་ལ་ཡང་དོགས་སློང་གང་འཚམ་ཅིག་ཞུས་བཞག་ཡོད། དེ་མར་ཏོག་ཙམ་གསལ་བཤད་འདྲ་བོ་ཅིག་ཞུ་ཡ་བྱུང་བ་ཡིན་ན་དེ་ཅིག་ཞུ་བྱས། མཐའ་མ་དུས་ཚོད་ཅིག་ཡོད་ན་ནི་གྲུབ་དོན་ཅིག་ཡོད། དེ་མར་ཅིག་ཀློག་ཡ་དེ་འདྲ་བྱས་ནས་ཞུ་གི་ཡིན། ད་ཐོག་མ་དེ་ལ་རང་བདེ་ལྟ་བ་དང་འགྲོགས་ཡོངས་སུ་ཟད་གསུངས་པའི་སྐབས་ཀྱི་ས་བཞི་པའི་ངོ་སྐལ་གྱི་སྤང་བྱ་གྱུར་པའི་འཇིག་ལྟ་ཡོད་མེད་ཀྱི་སྐོར་དེ་ལ་ཡང་། ཐོག་མར་སྔ་འགྱུར་རྙིང་མའི་རེད། སྔ་འགྱུར་རྙིང་མའི་གི་ད་ལྟ་འདི་ནང་ལ་བཀོད་ཡོད། ད་ལྟ་ཡིག་ཆ་གཙོ་བོ་ཀུན་མཁྱེན་མི་ཕམ་པའི་དེ་ནས་གསུང་འདུག་ཟེར་ནས་བཀོད་བཞག་པ་ཅིག་ཡིན། ད་སྔ་འགྱུར་རྙིང་མའི་གི་ནང་ཐོག་ནས་ས་བཞི་པའི་ངོ་སྐལ་གྱི་སྤང་བྱ་གྱུར་པའི་འཇིག་ལྟ་ཡོད་པ་ཞིག་དེ་ཡང་དེ་ནས་ཉན་རང་སྤངས་རྟོགས་ སྤངས་པ་རྫོགས་ཡ་དེ་ས་བརྒྱད་པ་བར་དུ་ལ་རྫོགས་ཀྱི་མེད་པ། རྫོགས་པ་དེ་བཞེད་ཀྱི་མེད་པ་སོང་ཙང་། ཨ་ནི་ས་བཞི་པའི་ངོ་སྐལ་སྤང་བྱ་གཅོད་པའི་འཇིག་ལྟ་ཡོད་པ་ཞིག་ལ་བཞེད་གནང་གི་འདུག་དེང་སང་རི་བོ་དགེ་ལྡན་པའི་ཐོག་ནས་ད་རྗེ་རིན་པོ་ཆེ་གིས་གསུངས་ནས་ཞེ་དྲག་གསལ་པོ་རེད། ས་བཞི་པའི་ངོ་སྐལ་སྤང་བྱ་གཅོད་པའི་འཇིག་ལྟ་ཡོད་པ་མ་ཟད་འཇིག་ལྟ་ཕྲ་རགས་གཉིས་ཀ། འཇིག་ལྟ་ཕྲ་རགས་གཉིས་ཀ་བྱས། འཇིག་ལྟ་ཕྲ་རགས་གཉིས་ཀ་ཡོད་བསྡད་པ་རེད། དེ་ཡང་དེ་ནས་འཇིག་ལྟ་ཕྲ་མོ་ཟེར་དུས་སྒང་ལ་ད་དམིགས་པ་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་རྣམ་པ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་ཤེས་རབ་ཉོན་མོངས་ཅན་ཟེར་ད་དེ་ཡོངས་གྲགས་འདྲ་བོ་ཅིག་འདུག་ཟེར་ནས་བཞག་བསྡད་ཀྱི་ཡོད་རེད། འཇིག་ལྟ་རགས་པ་ཟེར་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པའི་སྟེང་ནས་འཇོག་ཡ་བྱས། དེ་ཡང་ད་རང་རྒྱུད་པ་མན་ཆད་ཀྱི་ཁ་ཆེ་བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པའི་བར་གྱི་ཡ་དེ་ནས་གང་ཟག་བདག་འཛིན་ལྷན་སྐྱེས། འཁོར་བའི་རྩ་བ་གྱུར་པའི་མ་རིག་པ་ངོས་འཛིན་བསྡད་ཡ། འོ་ད་དེ་ད་ལྟ་ཐལ་འགྱུར་ལུགས་ལ་བྱེད་འོང་དུས་འཇིག་ལྟ་རགས་པ། རགས་པ་ལ་ངོས་འཛིན་གནང་གི་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་ཟེར་ལབ་ཡིན་ན། ད་མང་ཆེ་བ་གིས་མཁྱེན་གྱི་རེད་བ། འགའ་ཤས་ཡང་ང་ཚོ་བརྙན་ཆུང་གསར་པ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཟེར་དུས་གང་ཟག་དེ་གའི་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་བ་ཚུགས་ཐུབ་པ་དེ་འདྲའི། དེ་འདྲའི་གི་རྫས་སུ་ཡོད་པ་འཛིན་མཁན། དེ་ཡང་དེ་ནས་གང་ཟག་དབང་སྒྱུར་བ་པོ་དང་ཕུང་པོ་དབང་སྒྱུར་བྱ་བྱས་ནས། དེ་འདྲའི་གི་ཚུལ་དུ་ལ་ཡང་དེ་འདྲའི་འཛིན་པའི་འཛིན་པ་གཅིག་གི་སྟེང་ནས་འཇོག་གནང་གི་ཡོད་རེད། དེ་ཞུ་ཡ་བྱས། དེ་ཞུ་ཡ་བྱས། ད་དེ་འདྲའི་རྣམ་གཞག་བྱེད་ཡ་དེ། ད་ཕལ་ཆེར་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་འདུག་རང་རྒྱུད་པ་མན་ཆད་ཀྱི་ཞུ་ཡིན་ད། ཁ་ཆེ་བྱེ་བྲག་སྨྲ་བ་ནས་རང་རྒྱུད་པའི་བར་ལ་ཡང་གང་ཟག་བདག་འཛིན་ལྷན་སྐྱེས། དེ་ཡང་འཁོར་བའི་རྩ་བ་གྱུར་པའི་མ་རིག་པ་ངོས་འཛིན་དེ་དེ་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པར་འཛིན་པའི་འཛིན་པའི་སྟེང་ནས་འཇོག་ཡ་དེ་དང་། ཨ་ནི་གང་ཟག་བདག་མེད་ཕྲ་མོ་དེ་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་སྟོང་པ་དེའི་སྟེང་ནས་འཇོག་ཡ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་གསུངས་ཡ་གི་བདག་མེད་དེ་དེའི་སྟེང་ནས་འཇོག་ཡ་དེ་ལྟ་བུའི་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་བྱས། ད་དེ་ནས། ད་ལྟ་རེད། འགྲོ་མགོན་བཀའ་བརྒྱུད་པའི་ཐོག་ནས་ཡིན་ན། ཨ་ནི་ས་བཞི་པའི་ངོ་སྐལ་གྱི་སྤང་བྱ་གཅོད་པའི་འཇིག་ལྟ་ཡོད་རེད་ཡོད་མ་རེད་ཟེར་དུས་སྒང་ལ། ད་འཇིག་ལྟ་མེད་པ་ཞིག་འཇིག་ལྟ་ལ་ཡང་དེ་ནས་ད་ཐེག་ཆེན་གྱི་མཐོང་སྤང་ཡིན་པའི་ཆ་བསྡད་ཀྱི་ཡོད་པ་ཞིག་ཐེག་ཆེན་གྱི་མཐོང་སྤང་ཡིན་པའི་ཆ་གི་ཡོད་ན། འོ་ན། འོ་ན། ས་བཞི་པའི་ངོ་སྐལ་གྱི་སྤང་བྱ་གཅོད་པའི་དེ་ནས་རང་གི་ལྟ་བ་དེ་འདྲ་ཡོངས་སུ་ཟད་འཇོག་དེ་ག་རེ་བཞག་གི་རེད་ཟེར་ལབ་དུས། ཟད་འཇོག་དེ་ག་རེ་བཞག་གི་རེད་ཟེར་དུས། བདག་ལྟ་དང་རྗེས་སུ་འབྲེལ་བའི་ཀུན་རྫོབ་རྫུན་པར་འཛིན་པའི་ཤེས་སྒྲིབ་ཀྱིས་བསྡུས་པའི་མངོན་ཞེན་གཅིག་ལ་ཡང་ངོས་འཛིན་གནང་ཡ་མ་གཏོགས། དེ་ནས་ཕ་གི་གང་ཟག་བདག་འཛིན་དང་ཉོན་མོངས་དང་དེ་འདྲའི་ངོ་བོར་གྱུར་པའི་དེ་ནས་སྤང་བྱ་གཅིག་བཞེས་གནང་གི་མི་འདུག་ཞུ་ཡ་དེ་བྱས། ད་དེ་ནས་ནི་དཔལ་ལྡན་ས་སྐྱ་པ་རེད། དཔལ་ལྡན་ས་སྐྱ་པའི་རེད། ད་ལྟ་ཀུན་མཁྱེན་རོང་སྟོན་ཆེན་པོ་རེད། དེ་ག་ནང་བཞིན་གྱི་ཀུན་མཁྱེན་གོ་རམས་པ། གཉིས་ཀས་ཀྱི་དེ་ནས་ཉན་རང་གི་སྤངས་པ་དེ། སྤངས་རྟོགས་གཉིས་ཀ་ད་ས་དང་པོ་འདི་རྫོགས་པ་བཞེད་ཀྱི་ཡོད་དུས། འཇིག་ལྟ་དེ་ཡང་དེ་ནས་མཐོང་སྤང་མ་གཏོགས། ཐེག་ཆེན་གྱི་མཐོང་སྤང་མ་གཏོགས་དེ་ཡན་ཆད་ལ་ཡང་དེ་ནས་ས་བཞི་གང་ལྟར་ས་བཞི་པའི་ངོ་སྐལ་སྤང་བྱ་གཅོད་པའི་འཇིག་ལྟ་ལ་ཅིག་ངོས་འཛིན་གནང་གི་མི་འདུག་དེ་མེད་པ་མ་ཟད། ད་ལྟ་སེམས་བྱུང་གསུམ་པའི་སྐབས་སུ་ལ་འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་འགྱུར་ཞེས་པའི་ཟད་འགྱུར་བ་ཀ་ཡང་ཨ་ནི་ཉོན་མོངས་དངོས་གནས་ཀྱི་འདོད་ཆགས་ཞེ་སྡང་དངོས་གནས་ཀྱི་ལ་ཡང་ངོས་འཛིན་གནང་གི་མི་འདུག་ཟེར་བ། ངོས་འཛིན་གནང་གི་མི་འདུག་རེད། འོ་ན། རང་དེ་ལྟ་བ་དང་འདྲ་ཡོངས་སུ་ཟད་ཞེས་པའི་ཟད་འགྱུར་དེ་ག་རེ་རྒྱག་དགོས་རེད་ཟེར་ལབ་ཡིན་ན། ད་ཤེས་སྒྲིབ་ཀྱིས་བསྡུས་པའི་གནས་ངན་ལེན་གྱི་དྲི་མ། གནས་ངན་ལེན་གྱི་དྲི་མ་དེ་འདྲ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ཤག་དཔལ་ལྡན་ས་སྐྱ་པའི་རོ། རང་དེ་ལྟ་བ་དང་འདྲ་ཡོངས་སུ་ཟད་ཞེས་པའི་ཟད་འགྱུར་བ་ཅིག་ཡོད་ར། ད་ཡིན་ན་ཡང་རྗེ་བཙུན་རེད་མདའ་བས། ད་ལྟ་རྗེ་བཙུན་རེད་མདའ་བ་གིས་སེམས་བྱུང་གསུམ་པའི་སྐབས་ཀྱི་འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་འགྱུར་ཞེས་པའི་ཟད་འགྱུར་བ་གི་འདོད་ཆགས་ཞེ་སྡང་ཅིག་ཡོད་ར། དེ་ཁ་ཐུག་དེ་ལ་ཡང་དབུ་མ་འཇུག་པའི་འགྲེལ་པ་གི་ནང་རྣམ་བཤད་ཀྱི་ནང་ལོགས་ལ་རྗེ་བཙུན་རེད་མདའ་བས། འདོད་ཆགས་དང་ཞེ་སྡང་དང་གཏི་མུག་ཕལ་ཆེར་ཡོངས་སུ་ཟད་པར་འགྱུར་རོ། འདོད་ཆགས་དང་ཞེ་སྡང་དང་གཏི་མུག་ཕལ་ཆེར་ཡོངས་སུ་ཟད་པར་འགྱུར་རོ་གསུང་ཡག་གི་ཚིག་གི་ནུས་པ་ལ་བལྟས་ན། ད་ཕལ་ཆེར་འདོད་ཆགས་དང་ཞེ་སྡང་གཏི་མུག་དེ་འདྲའི་ཕལ་ཆེར་ཕྲ་མོ་ཅིག་འཇོག་པ་དེ་འཇོག་གི་མེད་འགྲོ་བསམ་བསམ་གྱི་འདུག་དེ་བྱས་པ་ཡིན་ན། ད་ཀུན་མཁྱེན་གཡག་སྟོན་པ་ནང་བཞིན་བྱས་ནས་ཀུན་མཁྱེན་གཡག་པ་ཆོས་རྒྱལ་ནང་བཞིན་བྱས་ནས། ད་ཉན་རང་གི་སྤངས་རྟོགས་དེ་ས་བརྒྱད་པ་བར་དུ་ལ་རྫོགས་ཀྱི་མེད་པ་དེ་བཞེད་ཀྱི་མེད་འགྲོ་བསམ་བསམ་འདྲ་བོ་དེ་བྱས་ནས་ཨ་ནི་བསམ་ཚུལ་ཡོང་གི་འདུག་ཡོང་འདུག་ཟེར་ནས་ཞུ་ཡ་དེ་བྱས། ད་དེ་ནས་ནི་ད་འཇིག་ལྟའི་སྐོར་དེ་ལ་ཡང་ད་ལྟ་ཐལ་འགྱུར་ལུགས་ལ་འཇིག་ལྟའི་གི་དམིགས་པ་དེ་རེད། དམིགས་པ་ད་ལྟ་འགྲོ་མགོན་བཀའ་བརྒྱུད་པ་མ་གཏོགས་གཞན་དགེ་ལྡན་ཕྱོགས་ནས་རེད། རྗེ་ཙོང་ཁ་པ་ཡབ་སྲས་རེད། དེ་ག་ནང་བཞིན་སྔ་འགྱུར་རྙིང་མའི་ཕྱོགས་ནས་རེད། དཔལ་ལྡན་ས་སྐྱ་པའི་ཐོག་ནས་ཡིན་ན་རེད། དམིགས་པ་ལ་ཡ་དེ་ནས་ད་ལྟ་གང་ཟག་རང་མ་གཏོགས་དེ་ནས་བཏགས་པའི་ང་ཟེར་ན་འདྲ། ཡང་ན་ཕ་གི་ཐ་སྙད་དུ་ཡོད་པའི་ང་དེ་ག་རང་མ་གཏོགས་ཕུང་པོ་ལ་རྩ་ནས་དམིགས་པ་འཇོག་གི་མེད་པ་བྱས། གང་ལྟར་ཕུང་པོ་དེ་འཇིག་རྟེན་དམིགས་པ་བཞག་གི་མེད་པ་ཐལ་འགྱུར་གྱི་ལུགས་ལ་ཤོད་ཡིན་ད། ད་ལྟ་དེ་འདྲ་རྗེ་རིན་པོ་ཆེ་གིས་ཡང་དབུ་མ་དགོངས་པ་རབ་གསལ་ནང་ལ། རྩ་བར་ཕུང་པོ་དམིགས་པ་བཀག་ཅིང་། འགྲེལ་པར་བརྟེན་ནས་བཏགས་པའི་བདག་དམིགས་པ་འཇོག་གོ་ཞེས་ནས་གསུངས་ཡོད་པ། བྱས་ཙང་དེ་འདྲ་ཡིན་དུས། དེ་ནང་བཞིན་བྱས་ནས། སྔ་འགྱུར་རྙིང་མའི་གི་འདུག་སེ་བཞག་གི་འདུག་ལྷག་པར་དུ་ད་ལྟ་ས་སྐྱ་གི་དེ་སྐོར་ལ་ཡང་གསལ་པོ་ཞེ་དྲག་ཐོན་གི་འདུག་ག་རེ་ཟེར་དུས་ཕུང་པོ་དེ་ཨ་ནི་བདག་གི་བདག་ཏུ་འདོགས་པའི་རྒྱུ་མ་གཏོགས་སྤྱིར་བཏང་གི་བདག་གི་བདག་གཞི་ཁོ་རང་བཞག་གནང་གི་ཡོད་མ་རེད་བ། བདག་གཞི་བཞག་གནང་གི་མེད་པ་བྱས། དེ་ཡིན་དུས། དེ་ལ་བརྟེན་ནས་དེ་དམིགས་པ་སྔོན་དུ་སོང་བ་ལ་བརྟེན་ནས་ཨ་ནི། རེད། འཇིག་ལྟ་སྐྱེ་བ་མ་གཏོགས་འཇིག་ལྟ་གི་ཐད་ཀར་ཕུང་པོ་ལ་དམིགས་ཀྱི་མེད་པ། ཕུང་པོ་ལ་དམིགས་ཀྱི་མེད་པ་བྱས་ནས། འདུག་ཟེར་ནས་གསལ་པོ་བྱས་ནས་ཐོན་གྱི་འདུག་ཡིན་ན་ཡང་རང་རྒྱུད་ཀྱི་ལུགས་ལ་འཇིག་རྟེན་གྱི་དམིགས་པ་ལ་ཕུང་པོ་བཞག་དགོས་ཡོད་པ་བྱས། ད་ཀུན་མཁྱེན་གོ་རམས་པའི་བཞེད་པ་ནང་བཞིན་བྱས་པས་ན། ཐལ་རང་གཉིས་ཀྱི་འཇིག་རྟེན་གྱི་ཁྱད་པར་ག་རེ་སྒོ་ནས་འབྱེད་ཀྱི་རེད་ཟེར་དུས་དམིགས་པའི་སྒོ་ནས་ཁྱད་པར་འབྱེད་ཀྱི་ཡོད་པ་བྱས། དམིགས་པའི་སྒོ་ནས་ཁྱད་པར་འབྱེད་ཀྱི་ཡོད་པ། ད་ལྟ་ཏོག་ཙམ་ཕ་གི་དགོངས་པ་བཞེས་ས་འདྲ་བ་དེ་མིན་འགྲོ་བསམ་ནས། ད་ངས་དེ་ཕ་གི་ང་རང་གི་དེ་གོ་བ་ལེན་ཕྱོགས་འདྲ་བ་ཅིག་བྱས་པས་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་གིན་རྣམ་པ་ཁོ་ན་ཅིག་དྲངས་ཏེ་ཡ་དེ་རྟོག་གེ་འབར་བ་ནང་ལ། ཁོ་བོ་ཅག་ལ་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ། བདག་གི་སྒྲ་དངོས་སུ་འདོགས་ཏེ། དེ་ནི་རྣམ་པར་ཤེས་པ་ཡང་སྲིད་པ་ལེན་པའི་ཕྱིར་བདག་ཡིན་ནོ་གསུང་ཡས་སྦྱོར་བ། ད་དེ་གི་དེ་ནས་རྣམ་ཤེས་ཀྱི་ཕུང་པོ་དེ་བདག་གི་བདག་གིས་བསྟན་པ་ལས་བདག་གི་མཚན་གྱིས་བསྟན་པ་བཞེད་གནང་གི་ཡོད་མ་རེད་བ། དཔེར་ན་ཀུན་མཁྱེན་གོ་རམས་པའི་བཞེད་པ་ལ་ཞུ་ཡིན་ད། བྱས་ཙང་རང་རྒྱུད་པའི་ལུགས་ལ་ཕུང་པོ་དེ་བདག་གི་བདག་གཞིར་འཇོག་ཞིང་། ཐལ་འགྱུར་ལུགས་ལ་ཕུང་པོ་བདག་གི་བདག་གཞིར་འཇོག་གི་མི་འདུག་ཨ། ཀུན་མཁྱེན་གོ་རམས་པའི་རེད་བ། བྱས་ཙང་དེ་འདྲའི་གི་ཆ་ནས་ཕུང་པོ་དེ་དེ་ནས་འཇིག་རྟེན་དམིགས་པ་ལ་འཇོག་མི་འཇོག་གི་ཐལ་རང་གཉིས་ཀྱི་འཇིག་རྟེན་གྱི་དམིགས་པ་ལ་ཁྱད་པར་ཡོང་སྟངས་དེ་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་ཡ་ཅིག་ཆགས་ཀྱི་མེད་འགྲོ་བསམ་པ་འདྲ་པོ་ཅིག་བྱུང་སོང་ཞུ་ཡ་དེ་བྱས། ད་དེ་ནས་ནི་ང་ཚོ་འདི་རེད། ད་ད་ལྟ་འཇིག་ལྟ་གི་སྐོར་དེ་སྤྱིར་བཏང་གི་ཕ་གི་འཇིག་ལྟ་ཕྲ་རགས་གཉིས་བཤད། ཨ་ནི་དེ་ལ་ཡང་ཕལ་ཆེར་འཇིག་ལྟ་ལ་ང་ཡི་བར་འཛིན་པའི་འཇིག་ལྟ་དང་ངར་འཛིན་འཇིག་ལྟ། དེ་ཚོ་གི་རྣམ་གཞག་དེ་ད་དགེ་ལྡན་ཕྱོགས་ནས་མ་གཏོགས་ངས་ད་ལྟ་མཇལ་བསྡད་ཡག་གི་ཆོས་བརྒྱུད་ཁག་གཞན་དང་གཞན་གྱི་གསུང་དེ་ཚོའི་ནང་ལོགས་ལ་དེ་འདྲ་གསལ་པོ་རང་བྱས་ནས་ཐོན་གི་མེད་པ་འདྲ་པོ་ཞིག་རེད་ཀྱག་ང་ཡི་བར་འཛིན་པའི་འཇིག་ལྟ་ངར་འཛིན་འཇིག་ལྟ་ཞུ་ཡ་འདྲ་པོ། དེ་ཚོ་གི་དམིགས་རྣམ་གྱི་ཅིག་དབྱེ་མཚམས་རེད། ངོས་འཛིན་གསལ་པོ། དེ་ག་ནང་བཞིན་གྱི་འཇིག་ལྟ་ལ་ཕྲ་རགས། དེ་འདྲའི་གི་དེ་ནས་ད་ད་ལྟ་ཡང་དེ་འདི་གི་ང་ཚོའི་ཇོ་ནང་གི་ཀུན་མཁྱེན་ཏཱ་ར་ནཱ་ཐའི་གི་གསུང་ཐེག་མཆོག་དབུ་མ་སྣང་ངེས། དེ་ནང་ལོགས་ལ་ཡང་འཇིག་ལྟ་ལ་ཕྲ་རགས་གཉིས་ཀྱི་ཁྱད་པར་ཅིག་བྱེད་ཀྱི་འདུག་ཨ། ད་དེ་ཁྱད་པར་འབྱེད་སྟངས་དེ་འཇིག་ལྟ་རགས་པ་ཟེར་དེ་དེ་ནས་འཇིག་ལྟ་ཕྲ་མོ་ཟེར་ལབ་དུས་རང་རྒྱུད་ཀྱི་ང་དང་ང་ཡི་རྒྱུད་ཀྱིས་བསྡུས་པའི་ཆོས་ལ་དམིགས་པའི་དེ་ནས་ཆ་ནས་འཇིག་ལྟ་ཕྲ་མོ་ཞེས། རྒྱུད་ཀྱིས་མ་བསྡུས་པའི་དཔེར་ན་ཟས་གོས་དང་གནས་མལ་དང་ཨ་ནི་རྒྱུ་གཞན། ཉེ་དུ་ལ་སོགས་པ་དེ་འདྲ་དང་འབྲེལ་བའི་གནས་ཨ་ནི་ཕ་གི་བདག་གིར་བཟུང་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཆ་ནས་ཨ་ནི་འཇིག་ལྟ་རགས་པ་ཟེར་ངོས་འཛིན་ཟེར་ཡ་ཅིག་ད་འདི་ང་ཚོས་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་ཡོད་རེད། དཔེར་ན། གང་ང་ཕ་གི་མི་འདུག་ཨོ་ཧོ་ཧོ། འཇིག་རྟེན་གྱི་ད་ལྟ་རྒྱུད་ཀྱིས་བསྡུས་པའི་ཆོས་གཅིག་ལ་དམིགས་ཀྱི་དམིགས་པ་མ་གཏོགས་རྒྱུད་ཀྱིས་མ་བསྡུས་པའི་ཆོས་ལ་དམིགས་ཀྱི་ཡོད་པ་ཅིག་ད་ཆོས་བརྒྱུད་གཞན་པ་ནང་ལོགས་རྩ་ནས་གསལ་པོ་དེ་འདྲ་ཐོན་མི་འདུག་ཨ། ཅིག་ས་སྐྱ་རྙིང་མ་བཀའ་བརྒྱུད་དེ་ག་ནང་བཞིན་དགེ་ལུགས། ཚང་མ་གི་ང་ཚོ་ཡོངས་གྲགས་ལ་ཡང་འདུག་སེ་རེད། ད་ཡིན་ན་ཡང་། ད་ད་ལྟ་དེ་རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ། དེ་ལ་ཅིག་བསམ་བློ་བཏང་དགོས་ཡ་ཅིག་དགོངས་པ་ལེན་ཡ་ཅིག་མེད་འགྲོ་བསམ་བསམ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ང་ཚོ་ཉིད་དུས་དཔེར་ན་ང་འདྲ་བོ་ཅིག་ན་ཅིག་དོ་སྣང་མ་བྱུང་བསྡད་པ་འདྲ་བོ་ཅིག་ཁུག་ལུས་ཐེབས་བསྡད་པ་འདྲ་བོ་ཅིག་ཆགས་བསྡད་བཞག་ག་རེ་ཟེར་ཞུས་པ་ཡིན་ན། རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ་ཡང་འདི་འདྲ་ཅིག་རེད། དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ་འཇིག་རྟེན་དམིགས་པ་ངོས་འཛིན་འོང་དུས། མ་བརྟགས་གྲགས་པ་གཏི་མུག་ལས་གཞན་ནོ། མ་བརྟགས་གྲགས་པ་གཏི་མུག་ལས་གཞན་ནོ་ཞེས་པའི་དེ་ཁ་ཐུག་གི་འགྲེལ་པ་བྱེད་འོང་དུས། བདག་འདི་དབང་བྱེད་པ་ཉིད་དང་བདག་དེ་དང་འབྲེལ་བ་འགའ་ཞིག་ཏུ་འགྱུར་བ། བདག་འདི་གདགས་པའི་རྟེན་མིག་ལ་སོགས་པ་ནང་གི་བདག་ཉིད་ཅན་དང་། ཕྱི་རོལ་གང་ཡིན་པ། བདག་དེ་བས་བདག་གི་བ་གང་ཡིན་པ་དེར་ང་ཡི་བར་འཛིན་པའི་བློ་འབྱུང་བའི་བདག་ཉིད་དེ་དེ་ཉིད་ མ་དག་གྲགས་པའི་ངོར་གཏི་མུག་སྟེ། མི་ཤེས་པ་ལས་གྲུབ་པ་ཡིན་གྱི། རང་ངོ་བོས་གྲུབ་པ་ནི་མ་ཡིན་སོགས་གསུངས་ནས། ནང་གི་བདག་ཉིད་ཅན་དང་ཕྱི་རོལ་གང་ཡིན་པ་བདག་དེ་བས་བདག་གི་བ་ཡིན་པ་བདག་གི་བ་གང་ཡིན་པ་དེ་ང་ཡིར་འཛིན་པའི་བློ་འབྱུང་གསུངས་འདུག་ཞེས་དང་། དེ་བྱེད་དུས་རྒྱུད་ཀྱི་མ་བསྡུས་པའི་ཆོས་ལ་དམིགས་ནས། དཔེར་ན་ང་ཚོ་འདིར་ཡོད་པ། ཀྱི་མིག་ང་ཡི་བ། ཨ་ནི་གཟུགས་ང་ཡི་བ་ཟེར་གསུངས་པ་ནང་བཞིན་བྱས་ནས་ཟས་ང་ཡི་བ། གནས་མལ་ང་ཡི་བ་ཟེར་འདྲ་བོ། ཉེ་དུ་ང་ཡི་བ་ཟེར་འདྲ་བོ། འོ་དེ་འདྲའི་གི་ཐོག་དང་འབྲེལ་ནས་ཨ་ནི་འཇིག་ལྟ་ཅིག་བཞག་དགོས་ཁེལ་ས་རེད་བ། བྱས་ཙང་ཕ་གི་འཇིག་ལྟ་རགས་པ་འདྲ་བོ། འཇིག་ལྟ་ཕལ་པ་འདྲ་བོ་ཅིག་ཐོག་ནས་དེ་འདྲའི་ཅིག་བཞག་དགོས་ཁེལ་ས་རེད་བསམ་པ་འདྲ་བོ། དེ་འདྲའི་ཀུན་མཁྱེན་ད་ལྟ་ཇོ་ནང་གི་ཀུན་མཁྱེན་ཏཱ་ར་ནཱ་ཐས་གསུངས་པ་ནང་བཞིན་བྱས་ནས། རྗེ་རིན་པོ་ཆེ་གསུང་འདི་ལ་ཡང་གོ་བ་ཅིག་ལེན་བྱས་ནས་དེ་འདྲའི་བཞག་དགོས་ཆགས་ས་རེད་བ་བསམ་ན། དེ་འདྲའི་གི་དེ་ནས་བསམ་ཚུལ་ཅིག་ཡོང་གི་འདུག་ཞུ་ཡ་ཞིག་ད་ངས་དེ་ནས་མ་གཞན་པ་དེ་ཚོ་མ་དེ་ནས་མ་ཞེ་ས་ད་མ་འགྲོ་ཡ་བྱུང་མ་སོང་སྟེ། དེ་ནས་རྣམ་པ་ཚོ་གི་དེ་ནས་དྲི་བ་ཐོག་ནས་ཕལ་ཆེར་དེ་ནས་འབྲེལ་བ་ཆགས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། དུས་ཚང་རེད་བ། ཚང་ཟེར། ཏོག་ཙམ་འདུག་ཡ། ད་དེ་ནས་ནི་ང་ཚོའི་འདི་ནང་ལོགས་ལ་གལ་ཆེན་པོ་གཅིག་ལ་ཡ། རྣམ་པ་ཚོ་གིས་འདི་གཅིག་གཟིགས་རོགས་གནང་། བཀའ་བརྒྱུད་ཀྱི་ད་ལྟ་བཞེད་པ་བཀོད་ས་དེ་ཁ་ཐུག་དེ་ལ། ངའི་རྩོམ་ཤོག་གི་དེ་ནས་ནང་ལོགས་ལ། འགྲོ་མགོན་བཀའ་བརྒྱུད་པའི་བཞེད་པ་བཀོད་ས་གི་ཤོག་གྲངས་63། སྐབས་འདི་ཅུང་ཟད་དཔྱད་ན་ཟེར་ས་ཅིག་ཡོད། ད་ལྟའི་ཁ་ཐུག་དེ་གོང་དེ་ལ་ཡང་ཤོག་གྲངས་62ནང་ལོགས་ལ་དལ་འབྱོར་སྒྲུབ་པའི་ཤིང་རྟ་གི་གཞུང་གལ་ཆེན་པོ་ཅིག་ཡོད་རེད། གཞུང་འདི་ག་རེ་རེད་ཞུས་པ་ཡིན་ན། ཁོ་བོ་ཅག་ལྟར་ན་གཞི་གང་ལ་གང་ཟག་གི་བདག་ཏུ་ལྟ་བ་དང་དེ་ལྟར་ལྟ་བའི་བདག་དང་། བདག་འཛིན་དེ་སྤོང་བྱེད་ཀྱི་རིགས་པ་ནི་ཁ་ཆེ་བྱེ་བྲག་ཏུ་སྨྲ་བ་ནས་མདོ་སེམས་དབུ་མ་ཐལ་འགྱུར་བའི་བར་མི་མཐུན་པ་མ་ཡིན་ཏེ། མི་མཐུན་པ་མ་ཡིན་ཏེ་ཞེས་ནས། ད་གང་ལྟར། བདག་ངོས་འཛིན་ཡ་དང་། ཨ་ནི་བདག་ལྟ་སྤོང་བྱེད་ཀྱི་རིགས་པ། དེ་ཐམས་ཅད་ལོ་དེ་ནས་ཁ་ཆེ་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་ལ་ཡང་མི་མཐུན་པ་ཡོད་མ་རེད་ཞེས་ནས། དེ་གསུངས་པ་དེ་ད་སྤྱིར་བཏང་དལ་འབྱོར་སྒྲུབ་པའི་ཤིང་རྟ་གཅིག་པུ་མ་རེད། སྔ་འགྱུར་རྙིང་མའི་ཐོག་ནས་སྔ་འགྱུར་རྙིང་མའི་གི་གཞུང་དེ་ཚོ་ནང་ལོགས་དེ་ག་རང་སྐྱེ་བ་ཞིག་ནས་ཐོན་ཡོད་རེད། གང་ལྟར་མདོར་ན་མངོན་པའི་གཞུང་གི་སྐབས་སུ་ལ་ཡང་གང་ཟག་བདག་མེད་རྫོགས་པར་བསྟན་ཡོད་རེད། མངོན་པའི་གཞུང་གི་ནང་ལོགས་ལ་མངོན་པ་གོང་འོག་གི་གཞུང་དེ་ཚོའི་ནང་ལོགས་ལ་གང་ཟག་བདག་མེད་གཏན་ལ་འབེབས་བཞག་པ་དེ་ལས་ལྷག་པ་གཅིག་ཨ་ནི་དབུ་མའི་གཞུང་ལྷག་པར་དུ་འཇུག་པ་རྩ་འགྲེལ་དེ་ཚོ་ག་ལ་ཡང་དེ་ནས་བདག་མེད་གཏན་ལ་འབེབས་ཡས་ཚུལ་དུ་ལ་དེ་ལས་ལྷག་པ་གཅིག་རྩ་ནས་མི་འདུག་གསུངས་ནས། ད་ལྟ་སྔ་འགྱུར་རྙིང་མའི་གཞུང་དང་། འགྲོ་མགོན་བཀའ་བརྒྱུད་ཀྱི་གཞུང་དེ་ཚོ་ནང་དེ་འདྲའི་ཐོན་བསྡད་ཀྱི་འདུག་ཨ། ད་དེ་བྱེད་དུས་དོགས་གཅོད་ཆེན་པོ་ཅིག་དོགས་པ་ཆེན་པོ་ཅིག་ག་རེ་སླེབས་ཀྱི་འདུག་ཞུས་པ་ཡིན་ན། ད་ལྟ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོང་གིས་ད་ལྟ་ཡིན་ན། ཨ་ནི་བདེན་འཛིན་ལ་ཉོན་སྒྲིབ་ཡིན་པས་ཁྱབ་པ་བཞེད་ཀྱི་ཡོད་རེད་བ། བདེན་འཛིན་ལ་ཉོན་སྒྲིབ་ཡིན་པས་ཁྱབ་པ་གཅིག་བཞེད། ཡང་གང་ཟག་བདག་མེད་དེ། དེ་ནས་ཁ་ཆེ་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་ལ་ཡང་བདག་མེད་ཕྲ་མོ་འཇོག་སྟངས་ཀྱི་ཁྱད་པར་རྩ་ནས་མེད་པ། དེ་ཅིག་གསུངས་ཡོང་དུས་དེ་བར་དུ་དེ་ལ་ཡང་ད་རང་བཞིན་གྱི་དོགས་པ་མང་པོ་ཞེ་པོ་ཅིག་སླེབས་ཡོང་འདུག་ངས་འདི་ན་བཀོད་ཡོད་གསལ་པོ། རྣམ་པ་ཚོ་གཟིགས་རོགས་གནང་། ཕལ་ཆེར་གང་ལ་གང་འཚམ་གསལ་པོ་ཆགས་ཐུབ་ས་རེད། བྱས་ཙང་འདི་ན་འདི་བྱས་ན་འདི་བྱས་ག་རེ་བྱེད་ཀྱི་རེད་ག་རེ་བྱེད་ཀྱི་རེད་ཟེར་ཡ་ཅིག་ད་ཡིན་ན་ཡང་སྔ་འགྱུར་རྙིང་མའི་ཐོག་ལ་བདེན་འཛིན་ལ་ལྷན་སྐྱེས་ཀྱི་བདེན་འཛིན་ལ་ཉོན་སྒྲིབ་ཀྱི་ཁྱབ་པ་བཞེད་ཀྱི་མེད་པ་ཡིན་ཙང་། གཅིག་གྱུར་གྱི་ཨ་ནི་དོགས་པ་དོགས་སློང་དེ་གས་དེ་ཆ་ཚང་སླེབས་ཀྱི་ཡོད་མ་རེད་དེ། ཡང་གང་ལ་གང་འཚམ་ཅིག་སླེབས་བསྡད་ཀྱི་འདུག་མཉམ་དུ་མཉམ་དུ་སླེབས་བསྡད་ཆགས་ཀྱི་འདུག་འདི་ན་བཀོད་བཞག་པ་དེ་ཚོ་དོགས་གཅོད་ཁ་ཤས་ཀྱི་མཉམ་དུ་ལ་ཡོང་བསྡད་ཡ་ཅིག་རེད་ཡ། ཐུགས་སུ་ཡ་ཅིག་བླངས་ཟིན་འདྲ་བོ་ཅིག་ཞུས་ན་ཐུགས་སུ་ཆགས་དེ་ཀྱང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་དྲི་བ་དྲིས་ལན་འདི་གནང་ཡིན། ཨ་ནི་ཁུ་ཅིག་ད་ད་གིན་ཞུས་པ་ནང་བཞིན་དྲི་བ་ཐུང་ཐུང་ཅིག་གནང་ན་ཨ་ནི་རྒན་གྱིས་དེ་ལན་ཐུང་ཐུང་ཅིག་གནང་དང་རེད་བ། ལགས་སོ། ཨ་ནི་དྲི་བ་དང་པོ་དེ་རྒན། ཨོ་རྒན་ལ་ཡང་དྲི་བ་ཅིག་ཕུལ་ཆོག་པ་ཅིག་ད་ངས་དེ་རྒན་དེ་ཞིབ་གསལ་པོ་གསུང་ལ་ཡག་གི་བྱུང་མ་སོང་བ་ཡིན་ཙང་ནས། ད་རྒན་གྱིས་དེ་ན་གསལ་བཤད་གནང་བཞག་ཡོད་པ་ཡིན་ན་ངའི་དྲི་བ་དེ་ཡང་དགོངས་དག་ཞུ་ཡ་ཡིན། ད་འདུ་བྱས་ནས་ང་ཚོ་འཇིག་ལྟ་གི་མཚན་ཉིད་ལ་བཞག་ཡོང་དུས། དམིགས་པ་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་པའི་ཨ་ནི་ཤེས་རབ་ཉོན་མོངས་ཅན་ད་འདུ་བྱས་ནས་བཞག་དགོས་རེད་བ། ད་དེ་ཡིན་དུས་ཙམ་པ་ལ་ཡ་ཅི་དང་ང་ཡི་བ་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ཨ་ནི་འཇིག་ལྟ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ང་ཡི་བ་ལ་དམིགས་ནས་རེད་བ། ད་ང་ཡི་བ་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་འཇིག་ལྟ་ཆགས་ཀྱི་ཡོད་ན་ང་ཡི་བ་དེ་གང་ཟག་ཆགས་ཀྱི་རེད་ཆགས་ཀྱི་མ་རེད། ང་ཡི་བ་དེ་ཆོས་དང་གང་ཟག་གཉིས་ནང་ནས་གང་ཟག་ལ་བཞག་དགོས་རེད་ཆོས་ལ་བཞག་དགོས་རེད། ད་དེ་ང་ཡི་བ་དེ་ཆོས་ལ་བཞག་པ་ཡིན་ན་ཁོ་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ཨ་ནི་གང་ཟག་བདག་འཛིན་ཆགས་འགྲོ་གི་འདུག་ཨ་ནི་ང་ཡི་བ་དེ་གང་ཟག་ཡིན་པ་ཡིན་ན། ང་ཡི་བ་དེ་ཨ་ནི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་ལ་བཞག་གི་རེད་བཞག་མི་ངེས་ལ། འོ་ད་དུས་ཐུང་ཐུང་ཞུ་དགོས་ཡིན་ས་ནས། འོ་ད་ངའི་དོན་དག་རེད་བ་དེ་གཙོ་བོ་དེ་ང་ཡི་བ་དེ་ཨ་ནི་ཆོས་དང་གང་ཟག་གཉིས་ནང་ནས་ཆོས་རེད་པའི་གང་ཟག་རེད། ཨ་ནི་དེའི་སྟེང་གི་སྟོང་ཉིད་དེ་ཆོས་ཀྱི་བདག་མེད་རེད། གང་ཟག་བདག་མེད་རེད། དེ་འཛིན་པའི་འཛིན་པ་དེ་འཇིག་ལྟ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར། འོ་ད་འདི་རང་ཡིན། ང་ཡི་བ་དེ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་དང་གང་ཟག་གང་ཡང་མ་ཡིན། ད་ལྟ་ང་ཚོ་ཡོངས་གྲགས་འདྲ་པོ་ཆགས་བསྡད་ཡོད་ར། ཆོས་དང་གང་ཟག་གང་ཡང་མ་ཡིན། དེ་ནས་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་མ་ཡིན་ཏེ། དེ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཆོས་ཀྱི་བདག་འཛིན་མ་ཡིན་ཟེར་གི་ར། ད་འདི་ནི་ག་ཞིག་ད་གསལ་བཤད་ཞེ་དྲག་ཤོད་དགོས་ཀྱི་མ་རེད། ཕལ་ཆེར་མཁྱེན་གྱི་རེད། གང་ཡང་མ་ཡིན་ཟེར་བ། གང་ཡང་མ་ཡིན། དེའི་སྟེང་གི་སྟོང་ཉིད་དེ་ད་འདི་ཞུ་བ། ད་འདི་ཡང་བསྐྱར་ཏོག་ཙམ་མཐུད་ནས་འདི་ད་ག་རང་ཡིན། དེ་ནས་ང་ཡི་བའི་སྟེང་གི་སྟོང་ཉིད་དེ་ཆོས་ཀྱི་བདག་མེད་ཆགས་ཀྱི་རེད། གང་ཟག་བདག་མེད་ཆགས་ཀྱི་རེད། གང་ཟག་བདག་མེད་ལ་འདི་གཉིས་སུ་གྲངས་ངེས་ཀྱི་རེད་ངེས་ཀྱི་མ་རེད། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད། ཨ་ཡ། ཨ་ལ་ལགས་སོ་ལགས་སོ། ང་ཡི་བའི་སྟེང་གི་བདག་མེད་དེ། ཆོས་ཀྱི་བདག་མེད་རེད་དང་། གང་ཟག་གི་བདག་མེད་རེད་ཟེར་ལབ་ན་དེ་ཕལ་ཆེར་ཆོས་ཀྱི་བདག་མེད་ཡིན་ལབ་དགོས་ཤེས་ཟེར། ད་ཆོས་ཀྱི་བདག་མེད་ཡིན་པ་ཡིན་ན་ཁོའི་སྟོང་ཉིད་ཆོས་ཅན་དེ་ཆོས་ལ་བཞག་དགོས་རེད་བ། སྤྱིར་ཆོས་རེད། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་མ་ཡིན། ལགས་སོ་རྒན། དེ་རྒན་དེ་བུ་ད་དེ། རྒན་དེ། མེད། ཁ་པར། དེ། མེད་དེ། དེ། དེ་ལ། ཨོ་ཡ། རྒན་ཕོ་དང་ང་གིས་ཐོ་རྒྱབ་ཤོག་ར། དགོངས་པ་ཁྱོན་ནས་མ་ཚོམ་རོགས། ད་གིན་ཕྱག་བརྐྱང་རོགས་བྱེད་ཟེར་ཞུས་ཡིན་པ། ཕྱག་མ་བརྐྱང་དུས་ཨ་ནི་ཁག་པོ་འདུག་ཨ། དེ། རྒན་དགེ་བཤེས་དེ། ཨོ་དེ། ལགས་སོ་རྒན། ད་ངས་དྲི་བ་དེ་དེ་ཡིན། རང་དུ་ལྟ་བ་དང་འབྲེལ་ཡོངས་སུ་གསལ་ཞུ་བའི་སྐབས་སུ། ཐལ་འགྱུར་བའི་ལུགས་ལ་འཇིག་ལྟ་ཕྲ་རགས་གཉིས་བཤད་ཀྱི་འདུག་ད་འདི། འཇིག་ལྟ་ཕྲ་མོ་དེ་ལ་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ། འོ་ལྷན་སྐྱེས་འགྲོ་དེ་འདྲས་བཞག་གི་རེད། དེ་འདྲས་འགྲོ་གསུངས་སོང་། འོ་དེ་འདྲས་བཞག་ཡིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་འདོད་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་དང་། རང་རྒྱུད་པ་མན་ཆད་ཀྱིས་འདོད་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་གཉིས་ཀ་ལ་ཁྱད་པར་འགྲོ་ག་རེ་ཡོད་རེད། ཨ་ནི་སྤྱིར་བཏང་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་ལ། ཨ་ནི་བདག་ཕུང་གཉིས་ངོ་བོ་དུ་ཐ་དད་འཛིན་པའམ་རྒྱུད་ཁུར་དུ་འཛིན་པའི་འཛིན་པ་ཡིན་པའི་ཁྱབ་པ་ཡོད་རེད་ཡོད་མ་རེད་ཟེར་དེ་འདྲ་ཟེར། ལགས་སོ། ཁྱད་པར་མི་འདུག་ཁྱད་པར་མི་འདུག་རང་རྒྱུད་པ་མན་ཆད་ཀྱི་གང་ཟག་བདག་འཛིན་ལྷན་སྐྱེས་སུ་འདོད་དེ་ཡ་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དེ་དང་། ད་ལྟ་ཐལ་འགྱུར་བའི་ལུགས་ལ་འཇིག་ལྟ་རགས་པ་ངོས་འཛིན་དེ་དེ་ག་རང་མ་གཏོགས་དེ་གཉིས་ལ། དམིགས་རྣམ་དང་ཕྲ་རགས་གང་ལ་ཡང་ཁྱད་པར་མི་འདུག་ད་དེ་བདག་ཕུང་ངོ་བོ་ཐ་དད་དུ་འཛིན་གྱི་རེད་པས་ཟེར་ན་བདག་ཕུང་ངོ་བོ་ཐ་དད་དུ་འཛིན་གྱི་མ་རེད། ཐ་དད་དུ་འཛིན་པ་ལྟར་ད་འཛིན་པ་ཀུན་བཏགས་ཡིན་པས་ཁྱབ་ཀྱི་རེད་བ། རྒན་ལ་དྲི་བ་ཅིག་བཏང་ཆོག་པ་བྱས། ད་ལྟ་རྒན་གྱིས་དེ་འདྲ་དེ་གསུངས་སོང་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དེ་རང་དུ་ལྟ་བ་དང་འབྲེལ་ཡོངས་སུ་གསལ་ཞེས་པའི་ཨ་ནི་ངོ་སྐལ་ག་རེ་ཟེར་བ་རེད། ས་བཞི་པའི་ངོ་སྐལ་གྱི་སྤང་བྱར་བྱས་པ་ཟེར་ན་མི་འགྲོ། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དེ་འཛིན་པའི་འཛིན་པ་དེས་ཨ་ནི་ད་ག་རེ་ཟེར་བ། བྱེ་བྲག་སྨྲ་བ་ནས་བཟུང་སྟེ་དབུ་མ་རང་ཐལ་འགྱུར་བའི་བར་ལ་ཁྱད་པར་ཡོད་མ་རེད་དེ་གསུངས་སོང་བ། ད་ལྟ་དེ་འདྲ་ཡིན་པ་ཡིན་ན་ད་ལྟ་རང་རྒྱུད་པའི་ལུགས་ལ་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་ལ་ཨ་ནི་འཛིན་པ་ལྷན་སྐྱེས་ཡོད་རེད་ཡོད་མ་རེད། ཡང་ན་ཨ་ནི་རང་རྒྱུད་པའི་ལུགས་ལ་འཛིན་པ་ལྷན་སྐྱེས་ཡིན་ལ། རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་རང་རྒྱུད་པའི་ལུགས་ལ་འཛིན་པ་ལྷན་སྐྱེས་ཡིན་ལ། ཨ་ནི་ཐལ་འགྱུར་བའི་ལུགས་ལ་འཛིན་པ་ཀུན་བཏགས་ཡིན་མཁན་དེ་འདྲ་ཅིག་ཡོད་རེད་ཡོད་མ་རེད། གལ་སྲིད་མེད་པ་ཡིན་ན་དབང་པོ་ཀུན་པ་རེད་ཟེར་ན་ག་ཚ་ལེགས་བཤད་སྙིང་པོ་ན་དུ་སོང་རེད་བ། ཨ་ནི་ཆོས་དང་གང་ཟག་གི་བདག་འཛིན་ལྷན་སྐྱེས་ལ་འཛིན་སྟངས་གཉིས་ཉིད་ནས་མེད་པས་རང་རྒྱུད་པའི་བཤད་པ་དེ་དག་ཇི་ལྟར་ཡིན་སྙམ་ན། ཨ་ནི་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་འཛིན་པ་ནི། གང་ཟག་རྐང་ལག་སོགས་ལས་གཞན་དུ་འཛིན་པ་ཡིན་པས་གྲུབ་མཐའི་བློ་མ་བསྒྱུར་བ་ལ་མེད་དོ་ཟེར་ཏེ་གསུངས་འདུག་དེ་ཡིན་ཙང་ཨ་ནི་རང་རྒྱུད་པའི་ལུགས་ལ་འཛིན་པ་ལྷན་སྐྱེས་ཡིན་མཁན། ཐལ་འགྱུར་བའི་ལུགས་ལ་འཛིན་པ་ཀུན་བཏགས་ཡིན་མཁན་དེ་འདྲ་ཅིག་ཡོད་རེད་ཡོད་མ་རེད། ལགས་སོ། ད་ལྟ་ངས་རྩོམ་ཤོག་ནང་ལོགས་ལ་གསལ་པོ་བྱས་ནས་ལན་ཕུལ་གྱི་ཡོད། ད་འདི་ཐལ་འགྱུར་བའི་ལུགས་ཟེར་ན་ད་ཐལ་འགྱུར་བའི་ལྟ་ཡོང་དུས་གང་ན་ད་འཛིན་པ་ཀུན་བཏགས་ཀྱི་འཛིན་ཚུལ་གྱིས་མ་གཏོགས་ལྷན་སྐྱེས་ཀྱི་འཛིན་ཚུལ་ཚང་བ་ཅིག་མཐོང་གི་མེད་པ་རེད་བ། མ་གཏོགས་དོན་ལ་རང་རྒྱུད་པ་ཁོ་རང་རང་གི་ལུགས་ལ་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དེ་འཛིན་པ་ལྷན་སྐྱེས་རང་། དཔེར་ན་དེ་ག་ནང་གི་རིགས་པ་འདི་ཉིད་ཀྱི་གནད་ཀྱིས་གསུངས་ཡོད་བ། རིགས་པ་འདི་ཉིད་ཀྱི་གནད་ཀྱིས་གང་ཟག་ཆོས་བདག་འཛིན་ལྷན་སྐྱེས་སུ་འདོད་པ་ཡང་འདི་བས་ཀུན་བཏགས་ཤེས་པར་བྱའོ་ཟེར་ཡ། ད་དེ་གཉིས་བར་ས་གཅིག་བར་བསྡད་ཀྱི་འདུག་ད་གང་ལྟར་ཐལ་འགྱུར་བའི་ལྟ་ཡོང་དུས་གང་ལ་ར། རང་རྒྱུད་པས་འདོད་པའི་ཆོས་བདག་འཛིན་ལྷན་སྐྱེས་ཀྱི་ཡོད་ར། དེ་ཀུན་བཏགས་སུ་ཀུན་བཏགས་ཀྱི་འཛིན་ཚུལ་གྱིས་མ་གཏོགས་གཟིགས་ཀྱི་མེད་པ་ནང་བཞིན་གཞན་པ་ལ་དེ་གསུངས་དེ་ཚོ་སྐྱེ་བ་ཆགས་ཀྱི་འདུག་རྒན་ལ་དྲི་བ་ཅིག་བཏང་། རྒན་དྲི་བ་ཞིག་བཏང་ཆོག་པ་ཅིག་ད་ལྟ་གནས་མ་བུའི་སྡེ་པའི་གི་ཨ་ནི་འཇིག་ལྟ་དེ་གི་དམིགས་ཡུལ་དེ། ཨ་ནི་ཁ་ཅིག་དེ་ཉིད་ཀྱིས་ནི་རྟག་མི་རྟག་ལ་སོགས་བརྗོད་མེད་གང་ཟག་རྫས་ཡོད་འདོད། སྣང་ཞེན་དྲུག་གི་ཤེས་བྱ་དེ། དེ་ནི་ངར་འཛིན་ཤེས་ཡོད་འདོད་པ་ཡིན་ཟེར་འོང་དུས་གནས་མ་བུའི་སྡེ་པའི་འཇིག་ལྟའི་གི་དམིགས་ཡུལ་དེ་བརྗོད་མེད་ཀྱི་བདག་དེ་བཞག་པའི་འགྲོ་བ་དེ་གསུང་གི་འདུག་ཨ་རེད། ད་གང་ལ་ཡང་ད་ལྟ་ཕུང་པོ་ལས་གཞན་བདག་འབྲས་མེད་པའི་ཕྱིར། བདག་དེ་མེད་པ་ཕུང་པོ་ཁོ་ནའོ་ཟེར་འོང་པ་ཙམ་པོ་ལ་ཡང་ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་མེད་པ་ཡིན་ཙང་འཇིག་ལྟའི་གི་དམིགས་ཡུལ་དེ་ག་རེ་བཞག་འོ་ཟེར་ཕུང་པོ་ཁོ་ན་བཞག་འོ་རེད། དེ་བཞག་མཁན་དེ་ཡང་གནས་མ་བུའི་སྡེ་པ་ལ་སོགས་པ་དག་གོ་ཟེར་འོང་པ་ཙམ་པོ་ལ་ཡང་གནས་མ་བུའི་སྡེ་པའི་གི་ འཇིག་ལྟའི་གི་དམིགས་ཡུལ་གྱི་བདག་ཐ་སྙད་ཙམ་དུ་ཡོད་པའི་བདག་དེ་ཨ་ནི་ཕི་ནི་ཕུང་པོ་བཞག་པའི་བཟོ་འདྲ་སླེབས་ཀྱི་འདུག་དེ་སླེབས་པ་ཡིན་ན་ཨ་ནི་བརྗོད་མེད་ཀྱི་བདག་དེ་ཨ་ནི་འཇིག་ལྟའི་གི་དམིགས་ཡུལ་དེ་ག་འདྲ་ཆགས་ཀྱི་རེད་ཟེར་བ་དེ་འགལ་འདུ་ཡོད་པའི་བཟོ་འདྲ་བ་དེ་ཨ་ནི་དེ་སྐོར་ལ་རྒན་དགོངས་ཚུལ་གསུངས་རོགས་བྱེད་ཞུ་ཡ། ཁྱེད་ཀྱི་དྲི་བ་དེ་ད་དེང་སང་མཁས་པ་དེ་འདྲ་གི་གསུང་ནང་ཐོན་གྱི་འདུག་བ། དགོངས་པ་རབ་གསལ་ནང་ལོགས་ལ་ཡང་། གནས་མ་བུའི་སྡེ་པ་སོགས་མ་གོ་བའི་སྡེ་པ་ཁ་ཅིག་ཟེར་བ། བྱས་ཙང་། ཕུང་པོ་ལ་འཇིག་ལྟའི་དམིགས་པ་དང་ཕུང་པོ་ལ་དོན་གཞན་ཞིག་མེད་པ་ཡིན་དུས་ཕུང་པོ་སྟེང་ནས་འཇོག་དགོས་ཡ་ཅིག་བཤད། དེ་བྱེད་དུས་ཕུང་པོ་དམིགས་པ་འཇོག་གི་འདུག་བ། དེ་བྱེད་དུས། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་གནས་མ་བུའི་སྡེ་པ་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་གྲུབ་པ་འདོད་ཀྱི་འདུག་ཟེར་ཡ་དེ་ད། གནས་མ་བུའི་སྡེ་པ་གི་བཞེད་པ་དེ་འཐད་ཀྱི་མི་འདུག་ཟེར་ཡ་དེ་འདྲའི་ད་གསུང་སྟངས་ཡོང་གི་འདུག་བ། ང་རང་གི་དེ་ལྟ་སྟངས་འདྲ་པོ་བྱས་པ་ཡིན་ན། དེ་ནས་ཕུང་པོ་དམིགས་པ་བྱེད་ཆོག་ས་རེད་བསམ་ཡོད་རེད། རེད་བ། ཕུང་པོ་དམིགས་པ་བྱས་ནས་དེ་དང་འབྲེལ་ནས་ད་ཕ་གི་བདག་དེ་ཕུང་པོ་ལ་ངོ་བོ་གཅིག་ཐ་དད་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པ་ཟེར་གྱི་རེད་བ། ཁྱེད་ཀྱིས་ཇི་ལྟར་དེ་གསུང་སྟངས་དེ་ལ་བལྟས་ནས་སྐར་མ་གཅིག་གོང་ད་ངས་ད་གིན་གལ་ཆེན་པོ་གཅིག་ལུས་བསྡད་རེད། ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་དུས་རྗེ་རིན་པོ་ཆེ་ཡང་སྐྱེས་པ་ཐུན་མོང་མ་ཡིན་པ་རེད་ཟེར་ལབ་དུས་གང་ན་ཡང་གོ་སྟངས་གཅིག་ནོར་ཡ་ཉེན་ཁ་རེད་ཀྱང་། དཔེར་ན། ད་ལྟ་འདི་བཀའ་བརྒྱུད་ཕྱོགས་ཀྱི་ཡང་འཇམ་མགོན་ཀོང་སྤྲུལ་ཞེས་དེ་ག་ནས་ཡང་པར་ཁང་ལོ་ཙཱ་བ་རེད། ས་སྐྱ་ཕྱོགས་ཀྱི་སྣ་ཚང་ལོ་ཙཱ་བ། ཁོ་རང་ཚོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་བ་ཅིག་གནང་ཡ་བྱེད་ཀྱི་འདུག་བ། བྱེད་ཀྱི་ཡོད་རེད་དེ། དེ་ག་འདྲ་ཅིག་ནས་ངོས་འཛིན་གྱི་ཡོད་རེད་ཟེར་དུས་ཁྱེད་ད་ལྟ་གསུང་ཡ་དེ་རེད། གནས་མ་བུའི་སྡེ་པས་ཀུན་བཏགས་པའི་བརྗོད་མེད་ཀྱི་བདག་དེ་ག་རང་རེད། དེ་ལས་ལྷག་པ་ཅིག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་གྱི་མི་འདུག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་འཛིན་པའི་འཛིན་པ་དེ་ཡང་འཛིན་པ་ཀུན་བཏགས་རང་ཀུན་བཏགས་འབའ་ཞིག་མ་ཞིག་མི་འདུག་ཟེར། འོ་འདུག་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ལགས་སོ་རྒན། ཐུགས་རྗེ་ཆེ། ལགས་སོ། ད་ངས་དྲི་བ་ཞུ་བ་དེ་རྒན་གྱིས་ད་ལྟ་ནས། ཆོས་བརྒྱུད་དེ་ཚོ་ནས་འཇིག་ལྟ་གི་འདོད་ཚུལ་གང་ཡིན་བསམ་པ་ལ་ཇོ་ནང་པ་གིས་ད་ལྟ་འཇིག་ལྟ་གི་འཛིན་སྟངས་ཀྱི་ཡུལ་དེ་ངོས་བཟུང་ནས་རེད་བ། འདི་ཡོད། དེ་ནས་ད་ལྟ་ཀུན་མཁྱེན་ཏཱ་ར་ནཱ་ཐ་གི་གཞུང་གཅིག་དྲངས་ནས། འཇིག་ལྟ་གི་ཁོ་རང་འཛིན་སྟངས་ཀྱི་དེ་ལ་གང་ལ་ཡང་མ་ལྟོས་པར་ཚིག་དེ་རང་རྐྱ་བ་དེ་བཞག་གི་རེད། དེ་འཇིག་ལྟ་གི་འཛིན་སྟངས་གང་ཟག་ག་རེ་ཟེར་གང་ལ་ཡང་མ་ལྟོས་ཚིག་དེ་རང་རྐྱ་བ་དེ་ཀུན་རྫོབ་ཀྱི་སྟེང་དུ་དགག་བྱ་རེད་མ་གཏོགས་དོན་དམ་གྱི་སྟེང་དུ་དགག་བྱ་མ་རེད་ཟེར་བ། ཨ་ནི་དེ་མ་རེད། དེ་ཡིན་པ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ཀུན་མཁྱེན་ཏཱ་ར་ནཱ་ཐ་གི་དབུ་མ་ཐེག་མཆོག་དེ་དྲངས་ནས་དོན་དམ་དེ་བཞིན་ཉིད་དང་དམ་པའི་བདག་ཟེར་ཏེ་རྒན་གྱིས་ཤེས་བྱེད་ལ་དྲངས་བཞག་འདུག་ཨ་ནི་དོན་དམ་གྱི་སྟེང་དུ་བདག་གི་དགག་བྱ་ལས་ཁག་མི་འདུག་ཟེར། ཡིན་ན་ཡང་ད་ལྟ་ཀུན་མཁྱེན་ཏཱ་ར་ནཱ་ཐ་ཁོ་རང་གི་དབུ་མ་ཐེག་མཆོག་ཅིག་ད་ལྟ་རྒན་གྱིས་དྲངས་ཡས་ཀྱི་རྩ་བ་དེའི་འགྲེལ་བ་གི་ནང་ལ་ག་རེ་གསུངས་འདུག་ཟེར་ལབ་པ་ཡིན་ན། ཆོས་དབྱིངས་དེ་བཞིན་ཉིད་གང་ཟག་གི་བདག་དང་ཆོས་ཀྱི་བདག་སོགས་མིན་པས་ཟེར་ལབ་རེད། དམ་པ་དེ་མཆོག་གི་ཕུལ་དུ་བྱུང་བའི་བདག་ཉིད་ཡིན་པས་ན་དམ་པའི་བདག་གསུངས་ཡོད་རེད། དེ་གསུངས་ཀྱི་བསམ་པ་ལ་ཁོ་རང་གི་དམ་པའི་བདག་ཟེར་དེ་གཞི་རྩ་རང་ག་རེ་གསུངས་འདུག་ལབ་ཀྱི་བསམ་པ་ལ། ཨ་ནི་ཆོས་ཀྱི་དབྱིངས་དེ་ཉིད་གང་ཟག་གི་བདག་ཅིག་ཨ་ནི་ཆོས་ཀྱི་བདག་ཅིག་དགག་བྱ་སྤྲོས་པའི་བདག་གིས་དབེན་པའི་ཨ་ནི་དོན་དམ་པའི་བདག་གམ་དེ་འདྲའི་བདག་ཕུལ་དུ་བྱུང་བ་ཅིག་རེད་གསུངས་ཡོད་རེད། དེ་འདྲ་ཡིན་གྱི་བསམ་པ་ལ་རྒན་གྱི་སྟེང་ནས་བདག་གི་དགག་བྱ་ཁག་མི་འདུག་ཟེར་ནས་ཁོང་ལ་བཀའ་འདྲི་ཞིག་དྲངས་ཡིན་ཟེར་བ། དེ་འདྲ་ཡིན་གྱི་ད་ལྟ་ནི་རྒྱུད་བླ་མ་དང་འཇམ་དཔལ་མཚན་བརྗོད་དེ་ཚོ་ནང་ག་རེ་གསུངས་ཡོད་རེད་ལབ་ཀྱི་བསམ་པ་ལ་རྒྱུད་བླ་མའི་ནང་བདག་དང་བདག་མེད་སྤྲོས་པ་དེ་ཉེ་བར་ཞི་དམ་པའི་བདག་ཟེར། བདག་དང་བདག་མེད་སྤྲོས་པ་གི་ཞི་བ་དེ་ལ་ཨ་ནི་དམ་པའི་བདག་ཡིན་གསུངས་ཡོད་རེད། ད་ནང་བཞིན་གྱི་འཇམ་དཔལ་མཚན་བརྗོད་ནང་ལ་བསྡད་ཡོད་རེད། ཐོག་མ་མེད་པར་སྤྲོས་མེད་བདག་དེ་བཞིན་ཉིད་དང་དམ་པའི་བདག་ཨ་ནི་དམ་པའི་བདག་དེ་དེ་འདྲ་བ་ཞིག་ཡིན་གསུངས་ཡོད་རེད་མ་གཏོགས་ད་ལྟ་དགག་བྱའི་བདག་གི་དགག་བྱ་མ་ཁེགས་པ་ཞིག་ལ་ཨ་ནི་བདག་ཡིན་ཟེར་དོན་དམ་བདེན་པ་དེ་དེ་འདྲ་ཡིན་གསུངས་མི་འདུག་ད་ནང་བཞིན་ཨ་ནི་ཀུན་མཁྱེན་རྟོགས་པ་སེང་། དྲི་བ་རྡོག་རྡོག་བཏང་དང་། འོ་བྱས་ཙང་ད་ལྟ་ཡིན་གྱི་བསམ་པ་ལ་ད་ལྟ་ནི་དམ་པའི་བདག་ཟེར་དེ་ཉིད་དགག་བྱ་བདག་གཉིས་ཀྱིས་དབེན་པའི་དམ་པ་མཆོག་ཕུལ་དུ་བྱུང་བ་ཡིན་པའི་ཆ་ནས་དམ་པའི་བདག་ཟེར། ཨ་ནི་ད་རང་རྒྱ་གཞུང་ལ་ཁོང་དེ་ཅིག་ཁོ་རང་གི་འགྲེལ་བ་རང་གི་ནང་དེ་ས་ག་ཡོད་ཀྱི་བསམ་པ་ལ་རྒན་གྱིས་དེ་ག་འདྲས་གསུངས་པ་ཡིན་ཟེར། འོ་དེ་ཞིག་ཡིན་ད་རང་། ལགས་སོ། ད་ལྟ་ཁྱེད་ཀྱི་ཕལ་ཆེར་གསལ་བཤད་འདྲ་པོ་ཅིག་ཡིན་ས་རེད། དེ་ལ་ཁ་སྣོན་འདྲ་པོ་ཅིག་ཡིན་པའི་འདྲ་རོ། ཏོག་ཏོག་བྱས་ནས་ཡིན་ན་ངས་ཏོག་བྱས་ནས་གོ་བ་ལེན་སྟངས་གཅིག་བྱས་འགྲེལ་བཤད་བྱེད་སྟངས་གཅིག་བྱས་ནས་ཡོད་བྱུང་བ་རེད་བ། བྱེད་སྟངས། ཇོ་ནང་གི་ལུགས་ལ་རེད་བ། ཇོ་ནང་གི་ལུགས་འདྲ་པོ་བྱས་པས་ན་གང་ཟག་གི་བདག་ཟེར་དགག་བྱ་ཅིག་ཡོད་རེད་བ། དེ་ག་རེ་རྒྱག་གི་རེད་ཟེར་དུས། རང་གི་ངོ་བོ་གང་ལ་ཡང་མ་ལྟོས་པར་ཚུགས་ཐུབ་པ་རང་རྐྱ་བ་ཅིག་ད་དེ། དགག་བྱ་ཡིན་ཟེར་དེ་གང་གི་སྟེང་དུ་འགོག་ས་དེ་ཀུན་རྫོབ་ཀྱི་སྟེང་དུ་འགོག་གི་རེད་མ་གཏོགས་དོན་དམ་གྱི་སྟེང་དུ་འགོག་གི་མ་རེད། དོན་དམ་ཁོ་རང་། དོན་དམ་བདེ་གཤེགས་སྙིང་པོ་དེ་ངོ་བོ་གང་ལ་ཡང་ལྟོས་མེད་ཀྱི་ཚུགས་ཐུབ་པ། རྟེན་འབྲེལ་གྱི་རྒྱ་ལས་འདས་པ། ཁྱབ་མེད་ཀུན་ཁྱབ་ཡིན་པ། ཨ་ཡ་ད་ཡིན། འགྲེལ་བ་རང་གི་ནང་ལ་རེད་བ། ད་དེ་རྒྱབ་ལ། བདག་དེ་ཁེགས་ཀྱི་ཡོད་ཟེར། དོན་དམ་གྱི་སྟེང་དུ་བདག་གཉིས་དགག་བྱ་ཁེགས་ཀྱི་ཡོད་གསུངས་བཞག་འདུག་བ། དེ་ལ་ཡང་རྒན་གྱིས་ལྟ་དགོས་རེད་བ། ཁྱེད་དྲི་བ་བཏང་། ཨ་ནི་ལ། དེ་རིང་དགོངས་དག་ཡིན་ད་དགོངས་དག་ཕེབས་ཤག་དྲི་བ་ཅིག་ཞུ་ཆོག་པ་ཅིག་རྒན་ལགས་དྲི་བ་ཞུ་ཆོག་པ་ཅིག་མངོན་པ་གཉིས་ནས་བཤད་པའི་འཇིག་ལྟ་དང་ངོ་བོ་ཉིད་མེད་པ་སྨྲ་བའི་ལུགས་ཀྱི་འཇིག་ལྟ་ཞེས་པ་གཉིས་ལ་འཛིན་སྟངས་ཕྲ་རགས་ཡོད་ན། ཨ་ནི་རྗེ་ཙོང་ཁ་པའི་མཛོད་གནས་དགུ་པ་ནང་བཤད་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གསུང་གི་འདུག་ན། ཨ་ནི་མཛོད་གནས་དགུ་པའི་གཞུང་རང་ནས་ཨ་ནི་གང་ཟག་བདག་མེད་ཚུལ་དེ་གང་ཟག་རང་བཞིན་མེད་ཚུལ་མ་བསྟན་པར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ཚུལ་ཇི་ལྟར་གསུངས་ཡོད་པ་ཁ་གསལ་གསུང་རོགས་གནང་། དེ་ཆོས་དྲི་བ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ་སྟེ་གསལ་པོ་རང་དུ་བྱུང་མ་སོང་ད། མངོན་པ་གཉིས་ནས་བཤད་པའི་འཇིག་ལྟ་དང་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་ཀྱི་འཇིག་ལྟ་ཞེས་པ་གཉིས་ལ་འཛིན་སྟངས་ཕྲ་རགས་ཡོད་ར། ཨ་ནི་རྗེ་ཙོང་ཁ་པའི་མཛོད་གནས་དགུ་པ་ནང་ལ་བཤད་པ་ལྟར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གསུངས་ན། ཨ་ནི་མཛོད་གནས་དགུ་པའི་རང་ནང་གི་ལ་གང་ཟག་བདག་མེད་ཚུལ་དེ་གང་ཟག་རང་བཞིན་མེད་ཚུལ་མ་བསྟན་པར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ཚུལ་གསུངས་ཡོད་ར། ཨ་ནི་དེ་ལྟར་གསུངས་ཡོད་ཚུལ་དེ་ཁ་གསལ་ཞིག་གསུང་རོགས་གནང་། རེད། ད་རྗེ་རིན་པོ་ཆེ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་འཛིན་པ་ཟེར་ཡ་དེ་ད་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་ཡ་གང་ཟག་བདག་འཛིན་ལྷན་སྐྱེས་ངོས་འཛིན་དེ་ཡ་དེ་ད་ཁུངས་དྲངས་ས་གཅིག་དེ་ད་ལྟ་མཛོད་གནས་དགུ་པ་དེ་ཆགས་བསྡད་པ་རེད་བ། ད་ལྟ་དེ་ཕལ་ཆེར་ཁྱོད་ཀྱིས་མཐོང་ཡོད་ས་རེད། དབུ་མ་དགོངས་པ་རབ་གསལ་ནང་ལོགས་དེ་གསལ་པོ་ཅིག་བདག་དང་བདག་གི་བ་སྟོང་པ་དང་བདག་མེད་ངོས་འཛིན་སྟངས་ཅིག་མཛོད་གནས་དགུ་པ་ལ་ཁུངས་དྲངས་ནས་ཁུངས་གཏུགས་ནས་བྱས་ནས་གསུངས་པ་ཡིན་ཟེར་ཡ་ཁྱོད་ར། ཕལ་ཆེར་ཁྱེད་ཀྱིས་དེ་སྐོར་ལ་ཅིག་བྲིས་དེ་ཡིན་ས་རེད། མཛོད་གནས་དགུ་པའི་ཚིག་ག་རེ་རེད་ཟེར་ལབ་ཡིན་ན་ཡང་ད་ཡག་པོ་གསལ་པོ་རང་གོ་མ་སོང་། ཨོ་ཡ། ད་དེ་དྲི་བ་དེ། ཀུན་གཞི་རྣམ་ཤེས་དེ་ཚོས་རང་རྐྱ་ཐུབ་པའི་རྫས་ཡོད་འདོད་བསྡད་ཀྱི་ཡོད་ར། རང་རྐྱ་ཐུབ་པའི་རྫས་ཡོད་རང་རེད། ད་ཡིན་ན་དེ་ཚོའི་སྟེང་གི་བདག་མེད་ཕྲ་མོ་ག་འདྲས་འཇོག་གི་རེད་ཟེར་དུས། ད་དེ་དབང་གང་ཟག་གི་བཏགས་ཡོད་པ་དེ་གི་དབང་གཞལ་བྱ་གི་ཚུལ་དུ་མ་གྲུབ་པ་ཟེར་ར། དེ་གི་དབང་གཞལ་བྱ་གི་ཚུལ་དུ་མ་གྲུབ་པ་ཞིག་ནས་ར། ད་དུ་ཟེར་ནས་དེའི་སྟེང་དུ་ལ་བདག་མེད་གཏན་ལ་འབེབས་སྟངས་ཀྱི་མ་གཏོགས་ཁོ་རང་ཐད་ཀར་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་འཇོག་ཡ་མེད་ར། ལགས་སོ། རྒན། དགེ་བཤེས་ལགས། དེ། ལགས་སོ། དགེ་བཤེས་ལགས། དེ་ནས་རྗེ་རིན་པོ་ཆེའི་ལུགས་ལ་དེ་ནས་བདག་པོ། དེ་རྒན་དྲི་བ་དང་། ལགས་སོ། ཨ་ནི་རྒན་ལ་དྲི་བ་གཅིག་ཕུལ་ཆོག་པ་བྱེད། ད་ལྟ་རྒན་གྱིས་རྩོམ་ཤོག་71་གི་ནང་ལོགས་ལ་འདི་གྲུབ་དོན་གསུངས་གནང་དུས་ཙམ་པ་ལ། བཀའ་འགྱུར་དང་དགེ་ལྡན་པའི་གི་ལུགས་ལ་བདེན་འཛིན་ཡིན་ན་མཐའ་གཅིག་ཏུ་ཉོན་སྒྲིབ་ཡིན་པས་ཁྱབ་པ་འདི་འདྲའི་འདྲ་བོ་གསུངས་འདུག་བ་ལ། ཨ་ནི་གསུངས་ཡོང་དུས། དཔེར་ན་ས་བརྒྱད་པ་དགུ་པ་བཅུ་པ་འོ་འདི་ནང་ལོགས་ལ་ཨ་ནི་ཕལ་ཆེར་ག་རེ་ཟེར་ན། སྒོམ་སྤང་གི་ངོ་བོར་གྱུར་པའི་གི་ཨ་ནི་སྒྲིབ་པ་བདེན་འཛིན་གྱི་བློ་ཡོད་རེད་བ་ལ། ཡོད་པ་ཡིན་ན་ཨ་ནི་ས་བརྒྱད་པ་དགུ་པ་བཅུ་པ་འདི་ལ་ཡང་ཨ་ནི་ཉོན་སྒྲིབ་ཡང་ཡོད་པ་ཆགས་འགྲོ་གི་འདུག་ག་རེ་བྱས་ནས་རེད་ལབ་ན། ཨ་ནི་ས་བརྒྱད་པ་དགུ་པ་ལ་ཡང་ས་བརྒྱད་པ་དགུ་པ་བཅུ་པ་ལ་ཡང་སྒོམ་སྤང་གི་ངོ་བོར་གྱུར་པའི་གི་བདེན་འཛིན་ཡོད་པ་ཆགས་འགྲོ་གི་འདུག་དེ་འདྲས་ཡོད་སོང་བ་ཡིན་ན་ད་ལྟ་དབུ་མ་འཇུག་པ། དབུ་མ་འཇུག་པའི་གི་ད་ལྟ་གཞུང་ནང་ལོགས་ལ། སློབ་དཔོན་ཟླ་བ་གྲགས་པ་ཁོང་གིས་ག་རེ་གསུངས་འདུག་ས་བརྒྱད་པ་ལ་དྲི་མ་འདི་དག་རྩ་བཅས་ཉེ་བར་ཞི་གྱུར་ཅིང་། ཉོན་མོངས་ཞི་ཞིང་ས་གསུམ་རྣམ་པར་གྱུར་ཀྱང་སངས་རྒྱས་རྣམས་ཀྱིས་ནི་གསུངས་བཞག་འདུག་བ་ལ། གསུངས་ཡོང་དུས། དྲི་བ་རྡོག་རྡོག་བཏང་། འདུག་ད་ག་རང་རེད། ཨ་ནི་ས་བརྒྱད་པ། རྡོག་རྡོག་ཅིག་རེད་མི་འདུག་དཔེ་རིང་པོ་རེད་ད། ཐུང་ཐུང་ཅིག་བཏང་། ལགས། ས་བརྒྱད་པ་དགུ་པ་བཅུ་པ་ལ་ཨ་ནི་ཉོན་སྒྲིབ་ཡོད་པ་ཆགས་འགྲོ་གི་འདུག་ཉོན་སྒྲིབ་ཡོད་པ་ཆགས་དུས་ད་ལྟ་ཡང་འདི་དབུ་མ་འཇུག་པ་ནང་ལོགས་ལ་ད་ལྟ་ཟླ་བ་གྲགས་པ་གིས་ག་རེ་ཟེར་ན། ས་བརྒྱད་པ་དགུ་པ་བཅུ་པ་སྐབས་སུ་ལ་ཉོན་མོངས་ད་ས་བརྒྱད་པའི་གི་ཡེ་ཤེས་ཐོབ་པ་དང་ཨ་ནི་ཉོན་མོངས་ཞི་བར་སྤངས་པ་དུས་མཉམ་རེད་ལབ་ནས་གསུངས་ཀྱི་འདུག་འདི་དང་འགལ་བ་ཆགས་ཀྱི་འདུག་ད་འདིའི་སྐོར་ལ་ག་འདྲ་ཡིན་ན་རྒན། ལགས་སོ། འགྲོ་མགོན་བཀའ་བརྒྱུད་པའི་ལུགས་ལ་འདྲ་བ་བྱས་པ་ཡིན་ན། ས་དང་པོ་ནས་ཉོན་མོངས་སྤངས་འགྲོ་གི་རེད་ད། ཉོན་མོངས་དེ་ས་དང་པོ་ནས་སྤངས་ཤག་ད་གིན་ཞུས་ཡིན་པ། འཇིག་ལྟ་ཡང་ས་དང་པོའི་གནས་སྐབས་ལ་སྤངས་ཤག་མ་གཏོགས་ཉོན་སྒྲིབ་དེ་ས་བརྒྱད་པའི་བར་དུ་ལ་སྤངས་པ་རྫོགས་མི་འདུག་ཨ། ཉོན་སྒྲིབ་དེ་ས་བརྒྱད་པའི་བར་དུ་ལ་ཡང་སྤང་བྱ་ཡོད། དེ་ཡིན་ཕྱིར་ན་ས་དགུ་པ་བཅུ་པ་བརྒྱད་པ་དགུ་པ་བཅུ་པ་དེ་བ་སུས་ཀྱང་རེད་བ། ད་ལྟ་ཐལ་འགྱུར་ལུགས་ལ་གཞི་བཞག་བྱས་ནས་ཆོས་བརྒྱུད་སུས་ཀྱང་དེ་ནས། དེ་དག་གི་ངོ་སྐལ་སྤང་བྱ་གྱུར་པའི་ཉོན་སྒྲིབ་ཀྱི་ཡོད་པ་ཅིག་རྩ་ནས་བཞེད་ཀྱི་མི་འདུག་ཟེར་བ་དེ་བཞེད་ཀྱི་ཡོད་མ་རེད། ད་ཡིན་ན་དེ་གི་བག་ཆགས་ར་བག་ལ། ཕ་གི་འཁོར་བ་འཆིང་བྱེད་ཀྱི་ད་ལྟ་བག་ཆགས་ཡོང་གི་རེད་བ། གནས་ངན་ལེན་གྱི་དྲི་མ་ཕྲ་མོ། ཤེས་སྒྲིབ་ཀྱིས་བསྡུས་པའི་རེད་བ། ལགས་སོ། ལགས་སོ་རྒན། ལགས་སོ། རྒན་དགེ་འདུན་ཆོས་འཕེལ། ལགས་སོ། ནི། དགེ་བཤེས་ཆེན་མོ་རྒན་རྒྱ་གར་འདི་ལ། ད་ལྟ་ནི། དྲི་བ་ད་བཏང་ཚར་སོང་རེད་བ། ཡིན་ན་གསལ་པོ་རུ་ཞིག་ལ་ཆགས་མ་སོང་ས་སོ། ནི་འདི་ཤོག་གྲངས་70་ཐམ་པ་གི་འདི་ལ། ས་བཞི་པའི་ངོ་སྐལ་གྱི་སྤང་བྱར་གྱུར་པའི་འཇིག་ལྟ་རགས་པ་དང་། རང་རྒྱུད་པ་མན་ཆད་ཀྱི་གང་ཟག་བདག་འཛིན་ལྷན་སྐྱེས་འམ་འཇིག་ལྟ་ལྷན་སྐྱེས་སུ་བཞེད་པས། ད་དེ་གཉིས་ཀྱི་ཁྱད་པར་བྱ་བ་ནི་གང་ལ། དམིགས་པ་དང་རྣམ་པ་ལ་ཁྱད་པར་མེད། ཡིན་པ་ཡིན་ནའང་ད་རང་རྒྱུད་པ་མན་ཆད་ཀྱིས་བཞེད་པ་དེ་ལ་དོན་དག་ཁོ་ན་རེ་རེ་ཅིག་དེ། ཨ་ནི། དྲང་ངེས་ལེགས་བཤད་སྙིང་པོ་གི་གཞུང་དྲངས། རང་རྒྱུད་པས་བཞེད་པའི་སྤྱིའི་བདག་འཛིན་ལྷན་སྐྱེས་ཀྱི་ཡང་ཀུན་བཏགས་འཛིན་ཚུལ་ལས་མ་འདས་ཟེར། སེམས་ཙམ་གྱིས་བཤད་འདུག་བ། དེ་གཅིག་དེ། ང་ཚོ། རང་རྒྱུད་པའི་གི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་ཚུལ་ཆ་ཚང་ཅིག་ད་ཐལ་འགྱུར་བའི་ལུགས་ལ་ཀུན་བཏགས་འདོད་དགོས་པ་འདྲ་བོ་ཅིག་ཨ་ནི་དེ་འདྲའི་འདྲ་བོ་ཅིག་རྒན་གྱི་དཔྱད་རྩོམ་ནང་ན་དེ་འདྲ་ཅིག་འདུག་རེད་བ། དེ་ཡིན་པ་ཡིན་ན་ང་ཚོ་རང་རྒྱུད་པའི་ལུགས་ལ་ཡ་བདག་ཕུང་རྒྱུད་འཁོར་དུ་འཛིན་པའི་འཛིན་པ་དེ་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་ཚུལ་བཞག་གི་འདུག་བ། དེ་ཐལ་འགྱུར་བའི་ལུགས་ལ་ད་ག་རང་རྒྱུད་འཁོར་དུ་འཛིན་པའི་འཛིན་པ་དེ་འཛིན་པ་ལྷན་སྐྱེས་ཆགས་ཀྱི་མ་རེད་པས་ཟེར་ཅིག་དེ་ནང་བཞིན་གྱི་ད་དཔེ་དེ་ད་ལྟ་དཔེ་དེ་འདུག་བ། སྤྱིའི་བདག་འཛིན་ལྷན་སྐྱེས་འདོད་པ་ཟེར་དེ་སྦྱོར་བ་ཀུན་མཁྱེན་ཚོ་དྲང་ངེས་དཀའ་འགྲེལ་ནང་ལོགས་ལ་གསལ་པོ་ཞུ་རྒྱུ་རེད། མྱུ་གུ་རང་ལས་རྫས་གཞན་པའི་རྒྱུ་ལས་དོན་དམ་པར་སྐྱེ་བར་འཛིན་པའི་འཛིན་པ་དེ་རང་རྒྱུད་པའི་ལུགས་ལ། ལྷན་སྐྱེས་ཡིན་ཀྱང་ཐལ་འགྱུར་བའི་ལུགས་ལ་ཀུན་བཏགས་རེད་ཟེར། དེ་མ་གཏོགས་རང་རྒྱུད་པའི་གི་བཤད་པའི་ཆོས་དང་ཟེར་ཡོད་ཚད་གང་ག་ཐལ་འགྱུར་བའི་ལུགས་ལ་ཀུན་བཏགས་བཞག་པ་ཡིན་ན། དཔེར་ན་མྱུ་གུ་རང་གི་རྒྱུ་ལས་དོན་དམ་པར་སྐྱེ་བར་འཛིན་པའི་འཛིན་པ་དང་མྱུ་གུ་བདེན་པར་འཛིན་པའི་འཛིན་པ་ལ་སོགས་པ་ཆ་ཚང་ཐལ་འགྱུར་བའི་ལུགས་ལ་ཀུན་བཏགས་བཞག་པ་ཆགས་འགྲོ་གི་མ་རེད་པས། ལགས་སོ་ལགས་སོ། ལགས་སོ། ཆོས་གྲོགས་ཁྱེད་ཀྱི་དྲི་བ་དེ་གསལ་པོ་རང་དོ། གསལ་པོ་རང་བྱུང་མ་སོང་སྟེ། རང་རྒྱུད་པའི་ལུགས་ཀྱི་དེ་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་ཚུལ་རྒྱལ་ཁོག་ལྟར་འཛིན་ཚུལ་དེ་རང་རེད་བ། རྒྱབ་ལོགས་ལ་ཡོད། རྒྱལ་ཁོག་ལྟར་འཛིན་པའི་འཛིན་པ། ད་ལྟ་ཐལ་འགྱུར་ལུགས་ལ་སླེབས་འོང་དུས་ཡང་ཐལ་འགྱུར་ལུགས་ལ་རྒྱལ་ཁོག་ལྟར་འཛིན་པའི་འཛིན་པ་དེ་ལ་འཛིན་པ་ལྷན་སྐྱེས་ཡོད་པ་བཤད། ས་བརྒྱད་པའི་ངོ་སྐལ་སྤང་བྱར་གྱུར་པའི་འཇིག་ལྟ་རགས་པ་དེ་གའི་གང་ཟག་དང་ཕུང་པོ་རྒྱལ་པོ་དང་ཁོག་པོ། དབང་གཞུ་བ་པ་དང་གཞུ་བྱ་གི་ཚུལ་དུ་འཛིན་པ་ཟེར་ར། ཚུལ་དུ་འཛིན་པ་ཟེར་ར། ད་དེ་ཁོ་གཅིག་པ་ཞིག་ཡོང་བསྡད་ཀྱི་རེད་བ། གཅིག་པ་ཡོང་བསྡད་ཀྱི་རེད། ལགས་སོ། རྒན། ཨོ་ལགས་སོ། ལགས་སོ་རྒན། སྦྱིན་པ། འདི་རྒན། རྗེ་རིན་པོ་ཆེའི་ལུགས་ལ་ཁ་ཆེ་བྱེ་བྲག་སྨྲ་བའི་གི་ཡན་ཆད་ལ་བདག་པོ་གཅིག་ཏུ་འདོད་མཁན་ཡོད་དང་ཡོད་མ་རེད། གལ་སྲིད་ཡོད་ན་འདི་མང་པོ་བཀོལ་བ་ལ། རྒན་བཀྲ་ཤིས་བདེ་ལེགས། གཅོད་གཏོང་བའི་གི་རིགས་པ་དེ་ཚོ་ག་འདྲ་འགྲོ་དང་འགྲོ་མ་རེད། རྒན་ག་ས་གོས་འདི་ཐོག་མེད་ག་མེད། དེ་སྦྱིན་པ་བཏང་། ཨོ་དྲི་བ་བཏང་ཡིན་རྒན། ད་ངས་དྲི་བ་བཏང་ཆོག་ད་གི་རྒན་གྱིས་གཏམ་བཤད་བྱས་པའི་ཁ་ཐུག་ལ་ཨ་ནི་ད་ལྟ་རང་རྒྱུད་པ་མན་ཆད་ཀྱི་ཞེས་དེ་གི་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་ཡག་དང་ཨ་ནི་ས་བཞི་པའི་ངོ་སྐལ་གྱི་ད་ལྟ་འཇིག་ལྟ་རགས་པ་གཉིས་ལ་ཨ་ནི་དམིགས་རྣམ་དང་དེའི་ཆ་ནས་ཁྱད་པར་གང་ཡོད་མ་རེད། འོ་དེ་འདྲས་གསུངས་ཟེར་ར། ད་འདི་ལ་འདི་གང་ལ་གལ་སྲིད་དམིགས་པ་དང་རྣམ་པ་དང་ཨ་ནི་འདི་ཚོ་ཁྱད་པར་མེད་པ་ཡིན་ན་ཁོ་གཉིས་ཞེན་ཡུལ་མེད་པ་རྟོགས་ཡ་དེ་ལ་ཁྱད་པར་ཡོད་རེད་ཡོད་མ་རེད་ལབ་ཡིན་རོ། ཨ་ནི་གལ་སྲིད་འདི་གཉིས་གཅིག་པ་ཡིན་པ་ཡིན་ན་ཨ་ནི་རང་རྒྱུད་པའི་འདོད་དེ་མཁན་གྱི་ཨ་ནི་ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་པའི་འཛིན་པ་དེ་ཐལ་འགྱུར་ལུགས་ལ་ད་ལྟ་ཀུན་བཏགས་ཡིན་དགོས་ཀྱི་རེད་ཟེར། ད་ལྟ་རྒྱལ་ཚབ་རིན་པོ་ཆེ་གི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་གསལ་པོ་ཡོད་རེད། སློབ་དཔོན་ལེགས་ལྡན་འབྱེད་ལ་མར་རྒྱལ་ཚབ་རིན་པོ་ཆེས་དཀའ་གནད་བརྒྱད་ཀྱི་ཟིན་བྲིས་རྟགས་གསལ་བཏང་དུས་ཁྱོད་ཀྱིས་འདོད་པའི་གང་ཟག་ཐམས་ཅད་དེ་ཀུན་བཏགས་ཡིན་པས་ཟེར། དོན་དག་འདི་ཚོ་དེ་ཡིན། ཁོ་གཉིས་དམིགས་པ་དང་རྣམ་པ་དང་ཞེན་ཡུལ་མེད་པ་རྟོགས་ཚུལ་ལ་ཁྱད་པར་མེད་པ་ཡིན་ན། རང་རྒྱུད་པའི་གི་ཞེས་དེ་མཁན་གྱི་གང་ཟག་བདག་འཛིན་དེ་ད་ལྟ་ས་བཞི་པའི་ཨ་ནི་ངོ་སྐལ་སྤང་བྱ་གཉིས་དང་གཉིས་ལ་ཁོ་གཉིས་གཅིག་ཕྲ་གཅིག་ཀུན་བཏགས་ཡིན་པ་དང་གཅིག་ལྷན་སྐྱེས་ཡིན་པའི་ཁྱད་པར་ག་བ་ནས་འགྲོ་དགོས་རེད་ཟེར་དྲི་བ་འདི། ལགས་ལགས། ད་ལྟའི་ཁྱད་པར་མེད་ཟེར་ནས་ད་གིན་ཞུས་པ་རེད། ད་ལྟ་ད་སྟོང་པ་རྟོགས་ཚུལ་ལ་ཁྱད་པར་ཡོད་རེད་ཟེར་ན་སྟོང་པ་རྟོགས་ཚུལ་ལ་ཡང་ཁྱད་པར་མི་འདུག་ད་ད་ལྟ་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནས་གསུངས་ཡོད་པ་ཡིན་ན། དེ་ཨ་ལས་དགོངས་པ་དེ་ལན་ཚར་མ་སོང་། ལན་ཚར་མ་སོང་། ལན་ཚར་མ་སོང་། དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ལོགས་ལ་ཀུན་བཏགས་ཡིན་པ་དེ་འདྲ་གསུངས་ཡོད་པ་ཡིན་ན། རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ་ནང་ལོགས་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ནི་གྲུབ་མཐའི་བློ་མ་སྦྱོར་བ་ལ་ཡང་ཡོད་མོད་ཀྱང་། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ་ནི་གྲུབ་མཐའི་བློ་མ་སྦྱོར་བ་ལ་མེད་དོ་གསུངས་ཡོད་ཀྱི་རེད་བ། འོ་ད་དེ་གི་དགོངས་པ་དེ་གང་དེ་རང་དང་གཅིག་པ་ཆགས་ཏེ་གྲུབ་མཐའི་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ་དེ་ནི་ཀུན་བཏགས་ཡིན་པའི་དོན་ཞེས་རེད་བ། མ་གཏོགས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་ཙམ་ལ་ཀུན་བཏགས་ཡིན་དགོས་ཀྱི་མེད་པ་ཞེས། སྟོང་ཚུལ་ལ་ཡང་སྟོང་པ་རྟོགས་ཚུལ་ལ་ཁྱད་པར་མི་འདུག་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་དགེ་བཤེས་ལགས་དྲི་བ་ཞིག་ང་དྲི་བ་ཅིག་ཕུལ་ཆོག་སྐར་མ་གཅིག་པ་རྒན་རྗེས་ནས་རྒན་དང་ནེགསི། རྒན། ངས་ད་གིན་ནི་གུས་དང་ཡིན་ད་དྲི་བ་ཞིག་ཆོག་པ་ཅིག་ད་ལྟ་ཁུ་གཅིག་རྒན་རྒྱལ་མཚན་ཨ་འདི་ལགས། ད་ལྟ་ང་ཚོ་ནམ་རྒྱུན་ང་ཡི་བ་རང་གི་མཚན་ཉིད་གར་སོང་ར་ང་ཡི་བ་ལ་དམིགས་ནས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་ཡིན་ཟེར་དགོས་པ་རེད་བ། དེ་གང་ཟག་གི་བདག་འཛིན་ཡིན་པའི་རྒྱུ་མཚན་གང་ཡིན་ཟེར་ན། ང་ཡི་བ་ལ་དམིགས་ཡོང་དུས་སྒང་ལ། ངའི་ཁྱད་པར་དུ་བྱས་ནས་ང་ཡི་བ་ལ་དམིགས་ཀྱི་ཡོད་ཙང་། ཨ་ནི་དེའི་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་གང་ཟག་གི་བདག་འཛིན་རེད་ཟེར་ནམ་རྒྱུན་ད་དེ་འདྲའི་འགྲེལ་བཤད་རྒྱབ་ཡོང་གི་འདུག་བ། དེ་ཡིན་པ་ཡིན་ན། ང་ཡི་དམིགས་རྣམ་ལ་དམིགས་ནས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་གིས། ང་ཡི་དམིགས་རྣམ་ལ་དམིགས་ཡོང་དུས་སྒང་ལ། ཨ་ནི་ངའི་ཁྱད་པར་དུ་བྱས་ནས། ང་ཡི་དམིགས་རྣམ་ལ་དམིགས་ཀྱི་རེད་དམིགས་ཀྱི་མ་རེད། སྤྱིར་བཏང་ང་ཡི་དམིགས་རྣམ་ཞེས་བརྗོད་པའི་སྒྲ་དེ་གིས། ང་དང་ཨ་ནི་དམིགས་རྣམ་གཉིས་ཁྱད་གཞི་ཁྱད་ཆོས་ཀྱི་ཚུལ་དུ་བརྗོད་ཀྱི་ཡོད་བརྗོད་ཀྱི་ཡོད་མ་རེད་ཟེར། འོ་དེ་ཨ་ཡ་དྲི་བ་གསལ་པོ་ཅིག་གནང་རོགས་བྱེད། ལགས་སོ། ད་འདི་ཁྱད་པར་ཡོང་ས་རེད་བ། ང་ཡི་དམིགས་ཟེར་དང་མི་ང་ཡི་བ་ཟེར་དེ་ཁྱད་པར་བྱུང་བ་རེད་བ། ང་ཡི་དམིགས་ཟེར་དུས་ག་ལ་ཕ་གི་མིག་གི་ཐོག་ལ་འཛིན་པ་དེ་དམིགས་པ་དེ་ཤུགས་ཆེན་པོ་ཞུགས་འགྲོ་ཡོད་རེད། ད་ང་ཡི་དམིགས་ཟེར་དུས་ག་ལ་རེད་བ། ང་ཡི་དམིགས་ང་དང་འབྲེལ་གི་ཡོད་རེད་དེ། མིག་རྣ་བ་ཟས་གོས་ཟེར་ལབ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་ཕ་གི་ཕར་འགྲོ་རྒྱག་ཡོད་རེད། མི་ང་ཡི་བ་ཟེར་ལབ་དུས་ང་དང་དབང་གཞུ་བ་པོའི་ཚུལ་དུ། རེད་བ། ང་ཡི་བ་མིག་རྣ་སོགས་དབང་གཞུ་བྱ་གི་ཚུལ་དུ། ཞེས་དེར་བཤད་དུས་གང་ལ་དེ་གི་ཕར་ཟིལ་གྱིས་གནོན་བསྡད་པ་ལྟ་བུ། དབང་གཞུ་བ་གི་ཚུལ་དུ་ལ་ཡང་ཏོག་ཙམ་འཛིན་འོང་དུས་ང་གི་འཛིན་པ་དེ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་ཡོད་པ་ཡིན་ཙང་གང་ཟག་བདག་འཛིན་རེད། རེད་བ། གང་ཟག་བདག་འཛིན་འཇོག་དགོས་རེད་ཟེར་ཡ་ད་དེ་གང་ཟག་གི་དོན་དུ་དང་། ངས་དྲི་བ་ཅིག་ཕུལ་ཆོག་ཞིག་ད་དྲི་བ་དེ་ག་རེ་ཡིན་ཟེར་ན། ཐུང་ཐུང་ཅིག་བཏང་དང་། ཨ་ནི། ལགས། དྲི་བ་ཐུང་ཐུང་ཅིག་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་འགྲོ་མགོན་བཀའ་བརྒྱུད་པའི་ལུགས་ལ། ཨ་ནི་གང་ཟག་གི་བདེན་པར་འཛིན་པ་དེ་གང་ཟག་གི་བདག་འཛིན་བཞག་དགོས་རེད་གསུངས་ཟེར་བ། དེ་ད་ཆོས་བརྒྱུད་གཞན་ཐམས་ཅད་ད་གཅིག་པ་ཆགས་རེད། རང་རྒྱུད་པའི་ལུགས་ལ་གང་ཟག་རང་བཞིན་གྱིས་གྲུབ་མེད་པ་ཁས་ལེན་དགོས་ཡོད་དུས། གང་ཟག་རང་བཞིན་གྱིས་གྲུབ་པ་བདེན་འཛིན་དེ་དང་གང་ཟག་རང་བཞིན་གྱིས་གྲུབ་པ་དང་གང་ཟག་བདེན་པར་འཛིན་པ་དེ་གང་ཟག་བདག་འཛིན་ལ་བཞག་དགོས་འདུག་བ། དེ་ཡིན་ཙང་རྗེ་ཡི་རང་ལུགས་ལ། རང་རྒྱུད་པའི་ལུགས་གཞི་བྱས་ནས་གང་ཟག་བདེན་པར་གྲུབ་འཛིན་པ་དང་གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་ གང་ཟག་བདག་འཛིན་མེད་པའི་ཁུངས། དབུ་མ་རང་རྒྱུད་པའི་རང་གི་རང་གཞུང་ནང་ལོགས་ལ་གསལ་ཁ་ག་འདྲ་ག་འདྲ་ཡོད་རེད། དབུ་མའི་ལྟ་ཁྲིད་དུས་དབུ་མའི་ལྟ་ཁྲིད་ནང་ལོགས་ལ་ག་རེ་ཟེར་ན། ཁོ་བོ་ཅག་ཐ་སྙད་དུ་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ། འདི་ལྟར་རྣམ་པར་ཤེས་པ་ཡང་སྲིད་པ་ལེན་པའི་ཕྱིར་ཞེས་པའི་གཞུང་དེ་གི་སྟེང་ནས་ཨ་ནི་གང་ཟག་བདེན་འཛིན་དེ་གང་ཟག་བདག་འཛིན་མེད་པ་སྒྲུབ་ཐུབ་ཀྱི་རེད་གསུངས་འདུག་དེ་ག་འདྲ་སྒྲུབ་ཐུབ་ཀྱི་རེད། ལགས་སོ། དེ་ཞུས། ད་ཁྱེད་ཀྱི་དྲི་བ་དེ་གསལ་པོ་རང་། ཨ་ནི་ང་འདི་ནས་དྲི་བ་ཞིག་ཞུ་བ་ཅིག་ང་ཚོ་འདི་ གསལ་པོ་རང་དུ་གསལ་པོ་ཞུ་མ་སོང་། རྡོག་རྡོག་ཅིག་རྡོག་རྡོག་ཅིག་གསུངས་དང་ལགས། རྡོག་རྡོག་དེ་ག་རེ་རེད་ཟེར་ན། རང་རྒྱུད་པའི་ལུགས་གཞི་བཞག་བྱས་ནས་རང་རྒྱུད་པའི་རང་གཞུང་ཁོ་རང་རང་ནང་ལོགས། རང་རྒྱུད་པའི་རང་གཞུང་ནང་ལོགས་ལ་གང་ཟག་བདེན་པར་འཛིན་པ་གང་ཟག་གི་བདག་འཛིན་མེད་པའི་གི་རང་རྒྱུད་པའི་རང་གཞུང་རང་གི་ཁུངས་ག་རེ་ག་རེ་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་གིས་དབུ་མའི་ལྟ་ཁྲིད་བསྡུས་པ་ནང་ལ་ཁོ་བོ་ཅག་ཐ་སྙད་དུ་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ་ཟེར་ཡ་དེ་གིས་གང་ཟག་བདེན་པར་འཛིན་པ་དེ་གང་ཟག་བདག་འཛིན་མེད་པའི་ཁུངས་ལ་དྲངས་ཤིང་དེ་ག་འདྲ་འགྲོ་གི་རེད། འོ་དེ་ཞུས། ཨ་ལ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 ། ཁོ་བོ་ཅག་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ་ཟེར་ཡ་དེ་ད། ཨ་ནི་གང་ཟག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གང་ཟག་བདག་འཛིན་ལ་ཡང་འཇོག་དགོས་མེད་པའི་ཁུངས་ལ་གསུངས་བཞག་ཟེར་བ། གང་ཟག་བདག་འཛིན་ལ་འཇོག་དགོས་མེད་པའི་གང་ཟག་བདག་འཛིན་ལ་འཇོག་དགོས་མེད་པ་ཞིག་ལ་གསུངས་བཞག་ཟེར། གང་ཟག་དང་པོ་དེ་ག་རེ་ཟེར་ན་གང་ཟག་བདེན་འཛིན། ད་དེ་ རང་རྒྱུད་པའི་རང་གཞུང་ནང་ལོགས་གང་ཟག་བདེན་འཛིན་གང་ཟག་བདག་འཛིན་མེད་པའི་གི་རང་གཞུང་ཁུངས་ག་རེ་རེད་ཅེས་བྱས། ཨ་ནི་རྗེ་རིན་པོ་ཆེ་ཡིས་དེ་དྲངས་བཞག་དེ་རང་གང་ཟག་བདག་འཛིན་མེད་པའི་ཁུངས་ལ་ག་འདྲ་འགྲོ་གི་རེད། འོ་དེ། ཨ་ལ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 ། ལགས་སོ། ངས་དྲི་བ་ཕུལ་ཆོག་རེད་པས། གང་ཟག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན། གང་ཟག་བདེན། དཔེར་ན་འདིར་བ། ད་ལྟ་རང་རྒྱུད་པའི་ལུགས་ལ་གང་ཟག་བདག་འཛིན་ཟེར་ཡ་དེ་ད་འཇིག་ལྟ་དེ་རེད། ཐོག་མར་བོད་ཀྱི་ལས་ཀུན་ནས་སློང་བྱེད་དེ་རེད་བ། ད་དེ་གི་འཛིན་ཚུལ་དེ་ག་འདྲ་རེད་ཟེར་ལབ་ཡིན་ན་དེ་གི་འཛིན་ཚུལ་དེ་རེད་བ། ངའོ་བདག་གོ་ཟེར་བ། འོ་དེ་འདྲའི་གི་དེ་ནི་མ་བརྟགས་མ་དཔྱད་པའི་བློ་ངང་གིས་ཁྱབ་བསྡད་མཁན་ཅིག་རེད་བ། བློ་ངང་གིས་མ་བརྟགས་མ་དཔྱད་པ་ཞིག་ལ་ཡོང་བསྡད་ཡ་ཅིག་དེ་ང་དང་འབྲེལ་བཞིན་དེ་རེད་བ། དེ་ཡོང་གི་ཡོད་དུས་ཨ་ནི་ཕུང་བོད་ཀྱི་ད་གིན་རང་རྐྱ་ཐུབ་པའི་རྫས་ཡོད་ཟེར་བ་དེ་འདྲའི་ཅིག་གི་སྟེང་ནས་ལས་ཀུན་ནས་སློང་བྱེད་ཀྱི་མ་རིག་པ་དེ་གི་ཐོག་ནས་ཡོང་ཡ་ཅིག་མ་གཏོགས་གང་ཟག་བདེན་པར་གྲུབ་པའི་འཛིན་པའི་བདེན་འཛིན་ཟེར་བ་དེ་འདྲའི་ཅིག་གི་ལས་ཀུན་ནས་སློང་ཡ་གི་དུས་དེ་རེད་བ། ཤུགས་དེ་ཤུགས་རྒྱག་མཁན་གཙོ་བོ་ཅིག་ཡོད་ར་བ་དེ་ཁྱབ་པ་མེད་ཡིན་པ་རེད་ད། ཁྱེད་རྒན་དྲི་བ་གནང་དང་། དེ་འདྲ་ཅིག་མེད་འགྲོ་བསམ། རྒན་ལགས། ཨ་ནི་ང་ཚོས་གཞི་ཕུང་པོ་ལ་སྦྱར་ནས། ཕུང་པོ་རང་མཚན་གྱིས་གྲུབ་པ་འཛིན་པའི་གང་ཟག་གི་བདག་འཛིན་གཅིག་དང་ཕུང་པོ་ལ་སྦྱར་ནས། ཕུང་པོ་ཨ་ནི་མངོན་པར་ཞེན་པའི་གི་བདེན་འཛིན་གྱི་ཨ་ནི་ཤེས་སྒྲིབ་དེ་འདྲའི་གཉིས་བྱུང་དུས་གཞི་ཕུང་པོ་ལ་སྦྱར་བའི་ཚེ་ན་དེ་འདྲའི་གི་ང་རང་ངོས་ནས་གྲུབ་པ་འཛིན་པའི་ང་རང་ངོས་ནས་གྲུབ་པའི་ལ་ཡི་གི་དེ་འདྲའི་གི་བདེན་འཛིན་གྱི་རང་ངོས་ནས་གྲུབ་ཚུལ་དེ་དང་། ཨ་ནི་བདག་འཛིན་གང་ཟག་གི་བདག་འཛིན་གྱི་ང་རང་ངོས་ནས་གྲུབ་ལ་ཡི་གི་རང་ངོས་ནས་གྲུབ་ཚུལ་གཉིས་དེ་ག་འདྲ་གི་ཁྱད་པར་ཡོད་རེད། ཨ་ལ་བདེན་འཛིན་གྱི་ང་རང་ངོས་སུ་གྲུབ་པ་འཛིན་ཟེར་ཡ་གི་འཛིན་ཚུལ་དེ་དང་། གཞི་ཕུང་པོ་ལ་སྦྱར་ནས་ཕུང་པོ་ཨ་ནི་ག་རེ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གཅིག་གིས་ཕུང་པོ་རང་ངོས་ནས་གྲུབ་པ་འཛིན་ཡ་གཅིག་དང་། ཨ་ནི་ཕུང་པོ་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གཅིག་གིས་ཕུང་པོ་རང་ངོས་ནས་གྲུབ་པ་འཛིན་ཡ་གཉིས་ཡོད་དུས་དེ་གཉིས་ཀྱི་གི་ང་རང་ངོས་ནས་གྲུབ་ལ་ཡི་གི་རང་ངོས་ནས་གྲུབ་པ་འཛིན་ཚུལ་དེ་ཁྱད་པར་ག་རེ་ཡོད་རེད། དྲི་བ་དེ། ཨ་ལ་ཕུང་པོ་བདེན་པར་གྲུབ་པ་འཛིན་པའི། ཕུང་པོ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གིས་ང་རང་ངོས་ནས་གྲུབ་པ་འཛིན་གྱི་ཡོད་མ་རེད། དེ་འཛིན་གྱི་མ་རེད་བ། འདི་གཞན་པ་གཅིག་ག་རེ་རེད་དེ་དང་། ལ། ཨ་ལ་ལ་ལ། དེ། རེད་རེད་རེད། ང་རང་ངོས་ནས་འཛིན་པ་ཟེར་ང་རང་ངོས་ནས་གྲུབ་པ་ཟེར་དེ་ཚོ་ད་གཅིག་པ་རེད་བ། འཛིན་ཚུལ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ནི་ཐལ་འགྱུར་ལུགས་ལ་ཡིག་ཆ་ཞེས་པ་ཡིན་ན་ཡང་རེད་བ། ལགས་སོ་རྒན། ཡིན་ན་ཡང་ཕུང་པོ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ང་རང་ངོས་ནས་གྲུབ་པ་འཛིན་གྱི་མི་འདུག་ཐུང་ཐུང་བྱས་འདུག་རྒན། ལགས་སོ། རྒན་འདི་རེད། ད་ལྟ་འདིའི་དྲི་བ་འདི་སྔ་མ་ཅིག་བཏང་སོང་། གང་ཟག་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་གིས། ཨ་ནི་གང་ཟག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་རང་རྒྱུད་པ་དེ་ཚོ་གིས། གང་ཟག་གི་བདག་འཛིན་བཞག་མ་ཐུབ་ཡ་གི་རྒྱུ་མཚན་ག་རེ་རེད་ཟེར། དེ་རྒྱུ་མཚན་དེ་ད་ལྟ་དཀའ་གནད་གཅིག་གི་ཟིན་བྲིས་ནང་ལ་རྒྱལ་ཚབ་རིན་པོ་ཆེས་འདི་འདྲ་བཀོད་གནང་འདུག་གང་ཟག་ལ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གིས་རྣམ་ཤེས་བདེན་པར་གྲུབ་པ་འཛིན་འགྲོ་གི་རེད། དེ་ཡིན་ཙང་དེ་ཆོས་ཀྱི་བདག་འཛིན་ཆགས་འགྲོ་གི་རེད་གསུངས་འདུག་གས། བྱས་ཙང་དེ་ཡིན་པ་ཡིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་གིས་རྣམ་ཤེས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་འཇུག་གི་རེད་པས། དེ་འཇུག་པ་ཡིན་ན་དེ་བློ་དོན་མཐུན་ཆགས་འགྲོ་གི་མ་རེད་པས། འོ་དེ་ཞུ་ཡ་ཡིན། ང་ལ། ད་རང་རྒྱུད་པའི་ལུགས་ལ་གང་ཟག་གི་མཚན་གཞི་རྣམ་ཤེས་འཇོག་བསྡད་ཀྱི་ཡོད་པ་ཡིན་ཙང་རེད་བ། གང་ཟག་བདེན་པར་གྲུབ་པ་འཛིན་ཟེར་ཡ་དེ་ད་གང་ཟག་ཚུགས་ཐུབ་ཏུ་གྲུབ་པ་འཛིན་ཡ་ཞིག་རེད་བ། གང་ཟག་ཁོ་རང་ཚུགས་ཐུབ་ཏུ་གྲུབ་པ་འཛིན་པ། ད་དེ་ཕར་བབས་པ་ཡིན་ན་ད་རྣམ་ཤེས་སྒང་ལ་བབས་འགྲོ་ཡ་ཅིག་ཞིག་རེད་བ། ད་དེ་སྒང་ལ་རྣམ་ཤེས་དང་འབྲེལ་ནས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཟེར་ན་ད་དེ་ཕ་གི་དེ་རེད་བ། ད་ནི་གང་ཟག་བདག་འཛིན་གྱི་གཞི་མཐར་ཐུག་པ་ཅིག་མ་གཏོགས་ད་གིན་ཞུས་པའི་ནང་བཞིན་རེད་བ། ཕ་གི་འཁོར་བ་འཕེན་བྱེད་ཀྱི་ལས་ཀུན་ནས་སློང་བྱེད་མཐར་ཐུག་པ་གཞི་རྩ་མཐར་ཐུག་ཅིག་མ་གཏོགས་དངོས་སུ་ལས་ཀུན་ནས་སློང་བྱེད་དེ་ཆགས་ཐུབ་ཀྱི་མེད་པ་ཞིག་ནི་རེད་བ། ཕ་གི་གཙོ་བོ་ཕུང་པོ་དང་ཕར་འདྲེས་འགྲོ་ཡ་འདྲ་བ་ཅིག་རེད་བ། རྒན། གཙོ་བོ་དེ་རེད། ད་ག་ད་བདག་གི་བདག་གི་ཕུང་པོ་དེ་རྫས་ཡོད་འདོད་ཀྱི་ར། ད་དེ་རྒན། བདག་གི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་གི་རྣམ་ཤེས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི། ག་རེ་ཟེར་ན་གང་ཟག་བདེན་པར་གྲུབ་པ་འཛིན་ཡོང་དུས་བཏགས་དོན་བཙལ་ནས་འཛིན་དགོས་པ་རེད། བཏགས་དོན་བཙལ་ནས་འཛིན་དགོས་པ་རེད། བཏགས་དོན་བཙལ་ནས་འཛིན་ད་རྒན། མཚན་ཉིད་ནང་བཞིན་བདེན་པར་གྲུབ་པ་འཛིན་དགོངས་དག་རྩོད་པ་ཡོད་རེད། རེད་རེད། དེ་གོ་ཆོད་གོ་ཆོད། རྒན་ད་འདི་ལ་ཅིག་གསན་རོགས་བྱེད། དེ་རེད། ད་ལྟ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཟེར་ཡ་དེ་ཨ་ནི་གཞི་གང་ཟག་རང་ལྡོག་གི་སྟེང་ལ་མ་གཏོགས་གང་ཟག་བཏགས་ཡོད་པའི་སྟེང་ལ་མ་གཏོགས་གང་ཟག་རྫས་ཡོད་པའི་སྟེང་ལ་བཞག་ཐུབ་ཀྱི་མ་རེད། དེ་འདྲས་གསུངས་སོང་། དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཚེ། འོ་དེ་གང་ཟག་བཏགས་ཡོད་པ་རང་ལྡོག་ནས་བཞག་ཡ་མ་གཏོགས་གང་ཟག་རྫས་ཡོད་པའི་སྟེང་དུ་བཞག་ཐུབ་ཀྱི་མ་རེད་ཟེར་གསུངས་སོང་། དེ་ཡིན་ཙང་དེ་ཡིན་དུས་ཙམ་པ་ལ་ནི་ག་རེ་ཟ། རྫས་བདག་མེད་ནི་རྫས་བདག་མེད་གནས་སྨྲ་བར་ངེས་དང་རྣམ་ཤེས་བཏགས་ཡོད་དབུ་སེམས་ཡོད་པ་འགལ་ཟེར་ཡ་གི་འགལ་སྤོང་དེ་ག་འདྲས་ཅིག་ཡིན། གཞན་གྱི་ཚུར་འགལ་སྤོང་ཅིག་བྱས་ར་བ། འགལ་བ་ཅིག་བརྗོད་ར་བ། ག་རེ་ག་རེ་འགལ་སྤོང་རྫས་ཡོད་གནས་སྨྲ་བར་ག་རེ་ཟ། རྫས་ཡོད་གནས་སྨྲ་བར་མ་ག་རེ་ཟ། རྫས་ཡོད་བདག་མེད་གནས་སྨྲ་བར་ངེས་དང་། རྣམ་ཤེས་རྫས་ཡོད་དབུ་སེམས་ཡོད་པ་འགལ། དེ་ཟེར་བ་དེ་གང་ལ། གང་ཟག་རང་ལྡོག་ནས་རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་ཀྱང་རྣམ་ཤེས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཟེར་ཡ་ཡིན་ན། འོ་ད་དེ་རེད། ག་རེ་ཟ། སྟག་ཚང་ལོ་ཙཱ་བས། འོ་ཡང་འགལ་བརྗོད་དེ་ལ་འགལ་སྤོང་ག་འདྲ་ཅིག་ཡིན་ཟེར་དྲི་བ་དེ་ཟུར་གཅིག་བྱས། དེ་ནི་སེམས་ནི་ག་རེ་ཟ། ད་འདི་དགོངས་དག་དགོངས་དག་དགོངས་པ་ཁྱོན་ནས་མ་ཚོམ། སྐུ་མཁྱེན་སྐུ་མཁྱེན། ལགས་སོ། དེ་རྒྱབ་ལོགས་སྤྲད་ཤོག་གང་ཟག་རྫས་ཡོད་དུ་འདོད་མཁན་གནས་མ་བུའི་སྡེ་པ་གཅིག་པུ་ར། གང་ཟག་རྫས་ཡོད་དུ་འདོད་མཁན་གནས་མ་བུའི་སྡེ་པ་བཞག་ཡ་དེ་དང་གང་ཟག་གི་བདག་གི་རྣམ་ཤེས་དེ་རྫས་ཡོད་ཡིན་ལབ་ཡ་དེ་གཉིས་འགལ་གྱི་འདུག་ཟེར་ཡ་ད་སྟག་ཚང་ལོ་ཙཱ་བས་འགལ་བ་ཅིག་བཏང་བ་ར། འགལ་བའི་ཁུར་ཆེན་18་ནང་གཅིག་དེ་ར། ཞེས་དེ་ཁོ་སྐྱོན་མེད་པ་རེད་ད། ཕ་གི་གང་ཟག་ངས་དྲི་བ་ཞིག་ཞུ་ཆོག་གནས་མ་བུའི་སྡེ་པ་གང་ཟག་བཏགས་ཡོད་ཁོ་རང་གང་ཟག་བཏགས་ཡོད་དེ་ག་འདི་ཕ་གི་རྫས་ཡོད་དུ་འདོད་དེ་ཡོད་ར། ག་ས། ད་ལྟ་དེ་གྲུབ་མཐའ་གོང་མའི། གྲུབ་མཐའ་གོང་མ་གི་དེ་ནས་བཏགས་ཡོད་དུ་འདོད་དེ་གང་ཟག་རང་ལྡོག་དེ་ག་གནས་མ་བུའི་སྡེ་པ་གི་བཏགས་ཡོད་འདོད་གི་ཡོད་ར། བཏགས་ཡོད་འདོད་གི་ཡོད་རེད། ད་ལྟ་དབུ་མ་པས་ཨ་ནི་གང་ཟག་གི་བདག་གི་རྣམ་ཤེས་ཀྱི་ཕུང་པོ་དེ་རྫས་ཡོད་ཡིན་ཟེར་གི་ཡོད་རེད་མ་གཏོགས་དེ་ལ་བརྟེན་ནས་བཏགས་པའི་གང་ཟག་རང་ལྡོག་དེ་ག་རྫས་ཡོད་ཡིན་ཟེར་བཞེད་གི་མ་རེད་བ། བྱས་ཙང་དེ་ཁོ་འགལ་དགོས་ཡ་གལ་ཆགས་ཡོད་མ་རེད་ད། ལགས་སོ་རྒན། ད་ངས་དྲི་བ་ཅིག་ཞུ་ཆོག་ཟེར་བ། ད་ལྟ་ཐལ་འགྱུར་བའི་གི་འདོད་པ་ལྟར་གྱི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཡིན་ནི་རེད། རང་རྒྱུད་པའི་འདོད་པ་ལྟར་གྱི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་ཡིན་ནི། གང་ལྟར་ཀྱང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པའི་འཛིན་པ་དེ་ལ་བདག་པོ་ངོ་བོ་གཅིག་དང་བདག་པོ་ངོ་བོ་ཐ་དད་གང་རུང་འཛིན་པ་ཅིག་དགོས་རེད་དགོས་མ་རེད། གལ་སྲིད་དེ་དགོས་ཡོད་པ་ཡིན་ན་ཨ་ནི་ང་ཚོ་བདག་པོ་ངོ་བོ་གཅིག་དང་ཐ་དད་མ་གྲུབ་པ་རྟོགས་ནས་ཀྱང་ཨ་ནི་ད་དུང་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་པ་མ་རྟོགས་ངེས་བརྗོད་ར། དཔེར་ན་ང་ཚོ་རང་དབང་ཡི་བདག་ཆོས་ཅན། རང་བཞིན་དུ་མེད་དེ། གཅིག་དང་དུ་མ་གང་ཡང་མ་གྲུབ་པའི་ཕྱིར་ན་རྟགས་བཀོད་ཀྱི་འདུག་ད་གལ་སྲིད་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་དེ་ལ་བདག་པོ་ངོ་བོ་གཅིག་དང་ཐ་དད་གང་རུང་འཛིན་མི་དགོས་ན། བདག་པོ་ངོ་བོ་གཅིག་དང་ཐ་དད་གང་རུང་མ་འཛིན་པའི་ཐོག་ནས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་ཚུལ་ཅིག་ག་འདྲ་བཞག་དགོས་རེད། རེད། དེ་འཛིན་གྱི་མ་རེད་ཟེར་ཞུ་ཡ་ཡིན་རོགས། ངས་ཕལ་ཆེར་རྩོམ་ཤོག་ནང་ལ་གཅིག་ཡོད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གའི་བདག་པོ་ངོ་བོ་གཅིག་པའི་སྟེང་ནས་ད་ལྟ་ན་ཐལ་འགྱུར་ལུགས་རེད་ད། བདག་པོ་ངོ་བོ་གཅིག་པའི་སྟེང་ནས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་ཚུལ་གཅིག་ཨ་ནི་རྒྱག་འཇོག་ཁག་པོ་ཞིག་བྱེད་ས་རེད། དེ་གལ་ཏེ་བཞག་པ་ཡིན་ན་རང་རྐྱ་ཐུབ་པ་ཟེར་གྱི་འདུག་ཟེར་བ། རང་རྐྱ་ཐུབ་པའི་རྫས་ཡོད་ཟེར་བའི་སྒང་ལ་ཕུང་པོ་ལ་ལྟོས་མེད་ཀྱི་རེད་བ། ཚུགས་ཐུབ་ཏུ་ཡོད་པ་འདྲ་བོ་ཅིག་འཛིན་དགོས་ཀྱི་ཡོད་དུས་ངོ་བོ་གཅིག་པའི་སྟེང་ནས་ཡིན་ན་ད་ལྟ་ཁོ་ཡོང་ཁག་པོ་ར། དཔེ་གི་སྟེང་ནས་བཤད་ན་ཚོང་པ་དང་ཚོང་དཔོན་ཟེར་ལབ་ཡིན་ན་ཁོ་བློར་འཆར་བདེ་བ་འདུག་ཨ། ཚོང་དཔོན་ཁོ་རང་ཚོང་པ་ཡིན་ཙང་ཚོང་པའི་ངོ་བོ་རང་བཞིན་ནས་ཁོ་ཆགས་བསྡད་ཀྱི་ཡོད་ཙང་དཔེ་གི་སྟེང་ནས་འཆར་བདེ་བ་ཡོད་པ་ཡིན་ན་ཡང་དོན་ཁ་ལ་ཚུར་སླེབས་ཡོང་དུས་སྒང་ལ་རང་རྐྱ་ཐུབ་པའི་རྫས་ཡོད་ཟེར་དེ་རེད་བ། ཕུང་པོ་ལ་ལྟོས་མེད་ཀྱི་འཛིན་པ་ཅིག་ལགས་སོ་རྒན། བྱས་ཙང་དེ་ཁག་པོ་མེད་འགྲོ། འོ་ལགས་སོ་ད། རྒན་གྱིས་ད་ལྟ་མིག་ང་ཡི་བ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་དང་། ང་ཡི་བའི་མིག་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་གཉིས། ཨ་ནི་གང་ཟག་གི་བདག་འཛིན་ཡིན་མིན་ལ་ཁྱད་པར་ཡོད་རེད། དེ་གསུངས་སོང་ང་། ང་ཡི་བའི་མིག་རང་གི་མཚན་ཉིད་གྲུབ་པར་འཛིན་ཡོང་དུས་སྐབས་སུ་ཨ་ནི་མིག་དེ་རང་གི་མཚན་ཉིད་གྲུབ་པར་འཛིན་འགྲོ་གི་ཡོད་རེད། མིག་ང་ཡི་བ་རང་གི་མཚན་ཉིད་གྲུབ་པར་འཛིན་ཡོང་དུས་སྐབས་སུ་ཨ་ནི་མིག་དེ་རང་གི་མཚན་ཉིད་གྲུབ་པར་འཛིན་གི་ཡོད་མ་རེད་དེ་གསུངས་སོང་ངས། དེ་བྱེད་དུས་དོགས་པ་འདི་འདྲ་ཅིག་སླེབས་ཀྱི་འདུག་ཨ་ནི། མིག་གི་སྟེང་དུ་ང་ཡི་བ་རང་གི་མཚན་ཉིད་གྲུབ་པར་འཛིན་ཡོང་དུས་སྐབས་སུ། མིག་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡིན་པར་ཐལ། མིག་གི་ཁྱད་གཞི་མིག་བཟུང་ནས་དེའི་སྟེང་དུ་ང་ཡི་བ་རང་གི་མཚན་ཉིད་གྲུབ་པར་འཛིན་པའི་ཕྱིར། རེད་བ། དཔེར་ན་ཟེར། དཔེར་ན། མྱུ་གུ་གི་སྟེང་དུ་སྐྱེ་བ་བདེན་པར་གྲུབ་པར་འཛིན་ཡོང་དུས། མྱུ་གུ་བདེན་པར་གྲུབ་པར་འཛིན་དགོས་ཀྱི་འདུག་ཨ། ས་ཡི་གི་སྟེང་དུ་གསལ་བའི་དོན་རྟོགས་པའི་རང་གི་མཚན་ཉིད་གྲུབ་པར་འཛིན་ཡོང་དུས་ས་དེ་རང་གི་མཚན་ཉིད་གྲུབ་པར་འཛིན་འགྲོ་དགོས་ཀྱི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ང་ཡི་བ་ག་ས་མིག་དེ་ཁྱད་གཞི་བཟུང་ནས་མིག་གི་སྟེང་དུ་ང་ཡི་བ་རང་གི་མཚན་ཉིད་གྲུབ་པར་འཛིན་ཡོང་ན་ཡང་མིག་དེ་རང་གི་མཚན་ཉིད་གྲུབ་པར་འཛིན་དགོས་པར་ཐལ། དེ་གཉིས་མཚུངས་པའི་ཕྱིར་ཟེར་ན། ཡ། དེ་ལ་ལན་ག་རེ། དྲི་བ་བཏང་དང་། རེད་འགྲིག་འདུག་དྲི་བ་དེ་རེད། ལགས་སོ་ལགས་སོ། ད་སེ་དྲ་མ་ཅིག་བཏང་སོང་། ད་འདི་དུག་སེ་རེད་ད། རྒྱབ་ལོགས་ཨ་ནེ་དེ། རེད་བ། འདི་མཚུངས་ཀྱི་མི་འདུག་ཟེར་ཡོད་རེད་བ། ཨ་ནི། གསལ་བ་ལས་གཞན་པའི་ས་མེད་པ། གསལ་བ་ལས་གཞན་པའི་ས་ཡོད་མ་རེད་བ། ཚ་བ་ལས་གཞན་པའི་མེ་མེད་པ། ད་ལྟ་དེ་འདི་རེད། མིག་དང་ང་ཟེར་དུས་ང་དང་ང་ཡི་ཕ་གི་ལ་རྩ་བའི་ང་དང་ང་ཡི་བ་ཟེར་ན་རྩ་བའི་དུ་ཁོ་ངོ་བོ་གཅིག་ཡིན་པ་ཡིན་ན་ཁོ་ངོས་འཛིན་ཨ་ལ་ལ་ཟེར་ཡང་ངོས་འཛིན་ཁ་ཁ་ཡོད་རེད་བ་ཟེར། མིག་ཟེར་ཡ་གཅིག་དང་ང་ཟེར་གཉིས་ཁ་ཁ་འདུག་བ། དེ་ནས་ཕྱི་ད་ཁོ་གཉིས་ངོ་བོ་ཁ་ཁ་རེད་བ། ཕྱི་ད་དེ་ག་རེ་ཟེར་དུས་ང་ཡི་མིག་ཟེར་ལབ་འོང་དུས་ངའོ་སྙམ་པའི་བློ་དེ་གི་ཤུགས་ཅན་ཞིག་ནས་རེད་བ། ཨ་ནི་མིག་དེ་ལ་ཡང་ཡིད་གཏད་ནས་དེ་བདག་ཏུ་གྲུབ་པ་འཛིན་ཡ་གཅིག་མ་གཏོགས་རེད་བ། ང་དང་འབྲེལ་ནས་ང་ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་ཟེར་ཡ་དེ་འཛིན་པ་ཕ་གི་ཞུགས་ཐུབ་ཀྱི་ཡོད་མ་རེད་ད། ང་ཡི་མིག་ཟེར་ལབ་འོང་དུས་རེད་བ། ང་དེ་ཕ་གི་ཀུན་ནས་སློང་བྱེད། ཀུན་ནས་སློང་བྱེད་རྐྱེན་བྱས་ནས་རེད་བ། འོ་དེ་རེད། ང་ཡི་མིག་ཟེར་ལབ་འོང་དུས་ད་མིག་དེ་ཚིག་ཁ་ལེའུ་ད། ར། ཐོག་མ་ངེས་དོན་དེ་ཡིན་པ་དེ་ནས། མིག་རྣ་ལ་སོགས་པ་དེ་འདྲ་གཅིག་ལ་དམིགས་ཨ་ནི་ང་སྐྱེ། དེ་ནས་གཞི་ནས་ཕ་གི་བདག་ཏུ་བཟུང་ཡ་གི་ཡོད་བ། དེ་ཅི་ལ་རིམ་པ་ཞིག་ཡོང་ད། དྲི་བ་ཨ་ནི། ཡ། ངའི་དྲི་བ་ངའི་དྲི་བ་འདི་འདི་ཞིག་རེད་ར། ད་ནི་རྒན་གྱི་རྩོམ་ཤོག་ནང་ལ་འདི་གསུངས་འདུག་ག་ཟེར། ཉན་རང་དགྲ་བཅོམ་པའི་གིས་ནི་བདག་མེད་གང་ཟག་བདག་མེད་རྫོགས་པ་རྟོགས་རེད་གསུངས་འདུག་ནམ་རྒྱུན་ང་ཚོ་དབུ་མ་རིགས་གསུམ་སྐབས་སུ་ཨ་ནི་ཉན་རང་དགྲ་བཅོམ་པ་ཡིས་གང་ཟག་བདག་མེད་རྫོགས་པ་རྟོགས་མ་རེད་གསུངས་འདུག་འདི་ག་འདྲ་ཡིན་ན་ཟེར་ཞུ་ཡ་ཡིན། ཨ་ལས་ལགས་སོ། ཉན་རང་དགྲ་བཅོམ་རྣམས་ཀྱིས་གང་ཟག་བདག་མེད། གང་ཟག་བདག་མེད་རྫོགས་པར་མ་རྟོགས་ཟེར་མཁན་ཕལ་ཆེར་ཆོས་བརྒྱུད་ཁག་ཡོད་ས་མ་རེད་ད། ད་ལྟ་ངས་འགན་བསྡད་ཡ་ལ་བྱས་པ་ཡིན་ན་ར། རྙིང་མ་བཀའ་བརྒྱུད་ས་སྐྱ་སུ་ཡིན་པ་ཡིན་ན་ཡང་དེ་ནས། ཉན་རང་འཕགས་པ་རྣམས་ཀྱིས་ནི་གང་ཟག་བདག་མེད་རྫོགས་པར་རྟོགས་ཀྱི་རེད། ཆོས་ཀྱི་བདག་མེད་ཡང་རྟོགས་ཀྱི་རེད། ཡིན་ན་ཡང་ཆོས་ཀྱི་བདག་མེད་རྫོགས་པར་མ་རྟོགས། ད་ལྟ་ཕལ་ཆེར་གཅིག་གྱུར་འདྲ་བ་ཅིག་གཅིག་གྱུར་འདྲ་བ་ཅིག་ཕལ་ཆེར་ཞུས་ན་འགྲིག་མི་རེད། ཡིན་ན་དགེ་ལྡན་ཕྱོགས་ལ་ད་ལྟ་ཏོག་ཙམ་གི་དེ་ལ་ཡང་བོད་ཀྱི་གསལ་བཤད་འགྲེལ་བཤད་ཏོག་ཙམ་མ་འདྲ་བ་ཅིག་ཡོད་རེད། དེ་བཞིན་གྱི་རེད་བ། ཚང་མ་ལ་གཅིག་གྱུར་ཆགས་བསྡད་ཡོད་རེད་ད། ས་སྐྱ་རྙིང་མ་བཀའ་བརྒྱུད་ཚང་མ་ལ་རེད་བ། ཉན་རང་འཕགས་པ་ཉན་རང་དགྲ་བཅོམ་པ་ཕར་བཞག་ཉན་རང་འཕགས་པས་རེད་བ། གང་ཟག་བདག་མེད་རྫོགས་པར་རྟོགས་ཀྱི་རེད། གང་ཟག་བདག་མེད་རྫོགས་པར་རྟོགས་ཀྱི་རེད། དེ་རྟོགས་པ་ལ་ཨ་ནི་བདག་གི་ཕུང་པོ་བདེན་མེད་སྔོན་ལ་རྟོགས་དགོས་ཀྱི་འདུག་བ། ཕྱི་ད་བདག་གི་ཕུང་པོ་བདེན་མེད་རྟོགས་དགོས་ཀྱི་རེད། ཡིན་ན་ཡང་ཆོས་ཀྱི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྫོགས་པར་མ་རྟོགས། ད་དེ་ཚང་མ་གཅིག་གྱུར་རེད་ཤག་ལགས་སོ། རྒན། ཨོ། འགྲོ་མགོན་བཀའ་བརྒྱུད་པའི་ལུགས་ལ་འདི། བདག་ཏུ་ལྟ་བ་དང་བྲལ་ཡོངས་སུ་ཟད་ཟེར་བ་དེ། རང་དུ་ལྟ་བ་དང་བྲལ་ཡོངས་སུ་ཟད་ཟེར་བ་དེ། ཀུན་རྫོབ་རྫུན་པར་འཛིན་པའི་ཤེས་སྒྲིབ་ཅིག་གིས་བསྡུས་པའི་གི་མངོན་ཞེན་ཞིག་ལས་འཇིག་ཚོགས་ལ་ལྟ་བའི་གི་ལྟ་བ་ངོས་འཛིན་པ་མི་སྣང་སྟེ་གསུངས་ཡོད་དོ། དེ་འདྲ་ཡིན་དུས་དེ་ལ་ས་བཞི་པ་སྐབས་སུ་ལ་འདི་ཤེས་སྒྲིབ་ཡོངས་སུ་ཟད་པའི་གི་དོན་དག་ལ་གོ་དགོས་པ་རེད། འདི་བདག་ཏུ་ལྟ་བ་དང་བྲལ་ཡོངས་སུ་ཟད་ཟེར་བ་དེ་ས་བཞི་པ་སྐབས་སུ་ལ་ཤེས་སྒྲིབ་ཟད་པ་ལ་གོ་དགོས་པ་རེད་པས། ག་རེ་རེད། ལགས་སོ། ངོ་སྐལ་གྱི་སྤང་བྱ་གྱུར་པའི་ཤེས་སྒྲིབ་ཡོད་རེད་བ། དེ་མ་གཏོགས་ཤེས་སྒྲིབ་རྫོགས་པར་ལ་ཟད་ཡོད་མ་རེད། ཀུན་རྫོབ་རྫུན་པ་ཟེར་གྱི་འདུག་ད་ཚིག་དེ་གོ་ཆེ་ཁྱད་པར་ཡོད་རེད་ད། ཁྱེད་རང་བཀའ་བརྒྱུད་ཀྱི་ཆོས་བརྒྱུད་འཛིན་མཁན་ཅིག་ཡིན་པས་ན་ད་ཚིག་དེ་དམིགས་བསལ་གྱི་ནུས་པ་ཞིག་ཡོད་རེད་ད། ཀུན་རྫོབ་རྫུན་པར་འཛིན་པའི་ཤེས་སྒྲིབ་བསྡུས་པ་ཟེར་ལབ་འདུག་ཨ། ཕལ་ཆེར་གསལ་བཤད་དགོས་མདོག་ཁ་པོ་མ་རེད་རེད་བ། བྱས་ཙང་དེ་རེད། ལགས་སོ། ལགས་སོ་རྒན། ད་དགོངས་པ་མ་ཚོམ། ཆུ་ཚོད་ཏག་ཏག་ཚང་ཚར་སོང་། ང་རང་སྐར་མ་5་དེ་ཕར་ཕུད་ཚར་བ་ཡིན། མཇུག་སྡོམ་གྱི་སྤྱི་དང་ད་གིན་སྒང་ལ་མཁན་རིན་པོ་ཆེ་དང་ཨ་ནེ་དེ་དགེ་བཤེས་ལགས་གཉིས་ཀ་དེ་གཙོ་སྐྱོང་གི་ངོས་ནས་མཇུག་སྡོམ་ཞུ་ཡས་ཅིག་གྲ་སྒྲིག་བྱས་ཡོད་དེ། ཨ་ནེ་ཞུ་ཡས་རག་མ་སོང་། ཨ་ནེ་ཆུ་ཚོད་ཏག་ཏག་ཚང་ཚར་སོང་། དེ་བྱེད་དུས་སྤྱི་དང་ཨ་ནེ་དགེ་བཤེས་ལགས་ཀྱིས་དེ་རྩོམ་ཤོག་ལ་མ་གཟིགས་པ་ཡིན་ན། ཨ་ནེ་ད་ཁ་ཤས་རྩོམ་ཤོག་ལ་མ་གཟིགས་པ་ཅིག་དྲི་བ་བཏང་ཡོང་གི་འདུག་དེ་ཁྱད་མཚར་འགྲོ་གི་འདུག་སང་ཉིན་ནས་རྣམ་པ་ཚོ་ད་ལྟ་PDF་ཕུལ་བཞག་འདུག་རྩོམ་ཤོག་ལ་གཟིགས་ནས་དེ་ནང་ག་རེ་ག་རེ་འདུག་དོགས་པ་ཡོད་ངེས་དེ་དྲི་བ་བཏང་ན་ཡག་པོ་འདུག་མ་གཏོགས་ཨ་ནི་འདི་ནི་མ་དགེ་བཤེས་ལགས་གསུང་བཤད་གནང་དུས་ཕ་གི་རྩོམ་ཤོག་ལ་ཁྱོན་ནས་མ་གཟིགས་པ་ཅིག་ཁ་ཐུག་ཁ་ཐུག་དྲི་བ་བཏང་ཡོང་བ་ཡིན་ན་དེ་ཅག་སུན་པོ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། དེ་བྱེད་དུས་དགེ་བཤེས་ལགས་ཀྱི་རྩོམ་ཤོག་ལ་མ་གཟིགས་པ་ཡིན་ན། ད་ཅི་དང་འཇིག་ལྟ་ཕྲ་རགས་འཇིག་ལྟ་བཞག་སྟངས་དེ་ཚོ་ཆོས་བརྒྱུད་སོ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 ་གི་མཁས་པ་དེ་ཚོ་ཁུངས་སུ་དྲངས་ནས་མ་རེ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 ་བྱས་ནས་ཨ་ནི་གསུངས་བཞག་འདུག་ད་ངས་འདི་མང་པོ་ཅིག་བྲིས་ཡོད་དེ། ཨ་ནི་འདི་གི་དེ་ཞུ་ཡས་ཀྱི་དུས་ཚོད་མི་འདུག་སོང་ཙང་ཨ་ནི་མཁན་རིན་པོ་ཆེ་དང་ཨ་ནི་དགེ་བཤེས་ལགས་རྣམ་པ་གཉིས་ཀྱིས་རྩོམ་ཤོག་དེ་ཧ་ལས་པའི་ཡག་པོ་གནང་སོང་། འོ་དེ་བྱེད་དུས་ཙམ་པ་ལ་ཨ་ནི་མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་པ་དང་ཨ་ནི་འགྲོ་བ་བདེ་བ་ཨ་ནི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་དགོང་མོ་གི་ཚར་བཞག་ད་ལྟ་ཉག་ཕེ་རུ་ན་སེང་ཡིན་ན་བདག་པོ་སེང་ཡིན་ན།